This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་བོད་རྒྱལ་ལོ་2145་རབ་གནས་ས་ཁྱི་ལོའི་བོད་ཟླ་2་པའི་ཚེས་14་དང་། ཕྱི་ལོ་2018་ལོའི་ཕྱི་ཟླ་3་པའི་ཚེས་30་རེས་གཟའ་པ་སངས་ཉིན་གྱི་ལས་རིམ་དེ་ད་ལྟ་འགོ་འཛུགས་ཞུ་གི་ཡིན། ཐེངས་འདིའི་ལས་རིམ་དེ་བཀོད་སྒྲིག་གནང་མཁན་སེང་གེ་རི་བསོད་ནམས་ལྷ་མོ་ལགས་དང་། འཕྲུལ་གཏོང་ཕྱག་རོགས་གནང་མཁན་ཀརལ་ཊོན། ལས་རིམ་གཙོ་སྐྱོང་དང་གསར་འགྱུར་ཁག་སྙན་སྒྲོན་ཞུ་མཁན་ཚེ་བརྟན་རྡོ་རྗེ་ལགས་དང་ཕྲན་ལྷུན་གྲུབ་ཚེ་རིང་བཅས་ནས་འཚམས་འདྲི་ཞུ་བ་དང་ཆབས་ཅིག་ཐེངས་འདིའི་ལས་རིམ་དེ་རིམ་པས་སྙན་སྒྲོན་ཞུ་གི་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་བའི་བརྙན་འཕྲིན་དང་དཔེ་དེབ་ཁག་ཅིག་དབུ་འབྱེད་གནང་ཡོད་པ་སོགས་དེ་རིང་གི་རྒྱལ་སྤྱིའི་གསར་འགྱུར་ཁག་དང་། དེ་ནས་སུད་སི་དང་ལེག་ཏེན་སི་ཏན་བོད་མི་ཚོས་ཤེས་རིག་ལྷན་ཁང་གི་ཁྱབ་ཁོངས་བོད་པའི་སློབ་གྲྭ་ཁག་ནང་ཡོད་པའི་སློབ་ཕྲུག་94་ར་གུང་གསེང་དུ་བསྐྱོད་ཐུབ་ཆེད་རོགས་དངུལ་གནང་བའི་སྐོར་གྱི་གནས་ཚུལ་བཏང་འབྱོར་བྱུང་བ་ཞིག་དང་། སློབ་ཕྲུག་གྲངས་94་ལ་ཡང་བསྐྱར་གསུས་སྒོ་རྒྱག་རྒྱག་ཕུལ་བ་རེད་ཟེར་ཞུ་ཡ་ཡིན། སོང་ཙང་དེ་ད་ལྟ་ང་ཚོ་གི་ལས་འཆར་ལོ་གསུམ་པ་དེ་ད་སྐབས་17་པའི་འཐུས་ཚོགས་ནས་འཐུས་ཚོགས་གསར་པ་གི་མུ་མཐུད་ནས་སྐྱོང་དགོས་ཀྱི་ཡོད་རེད། ང་ཚོ་མར་རྩིས་སྤྲོད་ཞུ་དུས་ཡ་ཨ་ནི་ཅིག་འདི་ལས་འཆར་དེ་གལ་ཆེ་དོན་ཆེན་བརྩིས་བྱས། དེ་ནས་གསར་འགྱུར་དང་འབྲེལ་བའི་ལེ་ཚན་དང་པོའི་ནང་རྒྱ་ནག་གཞུང་ནས་ས་མཐོའི་བོད་སྟེང་དུ་བཅོས་མའི་ཆར་ཆུ་འབེབས་རྒྱུའི་ལས་གཞི་རྒྱ་ཆེ་ཞིག་འགོ་འཛུགས་བྱས་ཡོད་པའི་སྐོར་ཞིག་དང་། ཡང་གསར་འགྱུར་དང་འབྲེལ་བའི་ལེ་ཚན་གཞན་ཞིག་ནང་ཤེས་ཡོན་གྱི་མཐུན་རྐྱེན་ཞན་པོ་ཡོད་སའི་བལ་ཡུལ་གྱི་ཞིང་ཁུལ་དུ་ཕྲུ་གུ་ཚོ་རང་མགོ་ཐོན་ཐུབ་པ་བཟོ་ཐབས་གནང་མཁན་Read Nepal རོགས་ཚོགས་ཀྱིས་དཔེ་མཛོད་ལས་འཆར་བརྒྱུད་བལ་ཡུལ་ནང་གི་བུད་མེད་ཚོར་ཕན་ཐོགས་ཆེན་པོ་གནང་གི་ཡོད་པའི་སྐོར་གྱི་གནས་ཚུལ་ཕྱོགས་བསྒྲིགས་ཞུས་པ་ཞིག་དང་། དེ་ནས་འཛམ་གླིང་ནང་གི་སྙན་གྲགས་ཅན་གྱི་མི་སྣ་དང་ས་གནས་ཞེས་པའི་ལེ་ཚན་ནང་ཉེ་ཆར་འདས་གྲོངས་སུ་གྱུར་པའི་དབྱིན་ཇིའི་ཚན་རིག་གྲགས་ཅན་པ་སི་ཊེ་ཕན་ཧོ་ཀིང་མཆོག་གི་སྐུ་ཚེའི་ལོ་རྒྱུས་ཕྱོགས་བསྒྲིགས་ཞུས་པ་ཞིག་དང་། མཇུག་ཏུ་རྒྱ་ནག་དང་ཧོང་ཀོང་ཐེ་ཝན་ཞེས་པའི་ལེ་ཚན་ནང་ཨ་མི་རི་ཀའི་གཞུང་གིས་ཐེ་ཝན་གྱི་གྲོས་གཞི་ཁྲིམས་ལུགས་ཞེས་པ་ཁྲིམས་ཐོག་ནས་གཏན་འབེབས་གནང་བའི་རྗེས། ཐེ་ཝན་དང་ཨ་རིའི་དཔོན་རིགས་མཐོ་གྲས་ཕྱོགས་གཉིས་ཕན་ཚུན་འཚམས་གཟིགས་སུ་ཕེབས་ཡོད་པའི་སྐོར་བཅས་གསར་འགྱུར་གྱི་རྗེས་སུ་རིམ་པས་སྙན་སྒྲོན་ཞུ་གི་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐོག་མར་དེ་གསར་འགྱུར་ཁག་ཅིག་ཚེ་བརྟན་རྡོ་རྗེ་ལགས་དང་ལྷུན་གྲུབ་ཚེ་རིང་ནས་སྙན་སྒྲོན་ཞུ་གི་ཡིན། ལྷན་རྒྱས་རྣམ་པ་ཚོ་སྐུ་ཁམས་བཟང་། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་བའི་བརྙན་འཕྲིན་དང་དཔེ་དེབ་ཁག་ཅིག་དབུ་འབྱེད་གནང་བཞག་བཞུགས་སྒར་རྡ་རམ་ས་ལའི་གཞུང་འབྲེལ་དྲ་གནས་ཐོག་དེ་རིང་གནས་ཚུལ་སྤེལ་བ་ལྟར་ན། སྤྱི་ཟླ་3་པའི་ཚེས་28་ཉིན་བཀའ་ཤག་གི་ཚོགས་ཁང་ནང་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཞུ་བའི་ལས་འགུལ་གྱི་ཆ་ཤས་སུ། བོད་ཀྱི་ཟློས་གར་ཚོགས་པས་ཕྱོགས་སྒྲིག་ཞུས་པའི་ཐུགས་རྗེ་ཆེ་ཞུ་བའི་གླུ་དབྱངས་དང་། དེ་བཞིན་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་བའི་ལས་རིམ་གོ་སྒྲིག་ཚོགས་ཆུང་ནས་པར་སྐྲུན་གནང་བའི་དཔེ་དེབ། འཕགས་བོད་གཉིས་དབར་གནའ་དེང་གི་འབྲེལ་ལམ་དང་། འཕགས་བོད་དབར་གྱི་འདས་དང་མ་འོངས་པའི་སྐྱིད་སྡུག་མཉམ་མྱོང་གི་མཛའ་འབྲེལ། དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་ཕྱི་འབྲེལ་ལས་ཁུངས་ཀྱིས་ཕྱོགས་སྒྲིག་གནང་བའི་ཕྱི་ལོ་2017་ལོའི་དུས་འཁོར་དབང་ཆེན་ཐེངས་31་པའི་དྲན་རྟེན་དཔེ་དེབ་བཅས་དབུ་འབྱེད་གནང་ཡོད་པ་རེད་པ་འཁོད་འདུག་དཔལ་ལྡན་སྲིད་སྐྱོང་མཆོག་དང་། བཀའ་བློན་ཀརྨ་ཡེ་ཤེས་མཆོག་བཀའ་བློན་ཆོས་སྐྱོང་དབང་ཕྱུག་མཆོག་ཕྱི་དྲིལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས་དང་ཕྱི་འབྲེལ་དྲུང་ཆེ་མཚན་ཉམས་ཤར་གླིང་བསྟན་འཛིན་ཟླ་སྒྲོན་ལགས། ཆོས་རིག་དྲུང་ཆེ་ལུང་རྟོགས་ལགས། ནང་སྲིད་དྲུང་ཆེ་འཆི་མེད་རིག་འཛིན་ལགས། བོད་ཀྱི་ཟློས་གར་ཚོགས་པའི་སྤྱི་ཁྱབ་འགན་འཛིན་དཔེ་ཟུར་དབང་འདུས་ཚེ་རིང་ལགས་དང་འབྲེལ་ཡོད་ལས་བྱེད་པ་ཁག་ཅིག་དེ་བཞིན་གསར་འགོད་པ་བཅས་དཔེ་དེབ་ཁག་དབུ་འབྱེད་གནང་སར་མཉམ་ཞུགས་གནང་འདུག་ལ། སྲིད་སྐྱོང་མཆོག་གིས་གསར་འགོད་པའི་དྲི་བར། བོད་དང་བོད་ཀྱི་རྩ་དོན་ཐོག་རྒྱ་གར་གཞུང་མང་གཉིས་ལས་ལྷག་པའི་བཀའ་དྲིན་ཆེ་བ་རྒྱལ་ཁབ་གཞན་སུ་ཞིག་ཀྱང་མེད། ང་ཚོས་མཛད་སྒོ་སོགས་གང་དུ་ཡིན་ན་ཡང་རྒྱ་གར་གཞུང་མང་གཉིས་ཧ་ཅང་གི་བཀའ་དྲིན་ཆེན་པོ་ཡིན་ཞེས་དུས་རྟག་ཏུ་ཞུ་མུས་ཡིན། འོན་ཀྱང་ངག་ཐོག་ནས་ཐུགས་རྗེ་ཆེ་ཞུ་བ་ལྟར། དུས་ནས་དུས་སུ་ཐུགས་རྗེ་ཆེ་ཞུ་བའི་ལས་འགུལ་དངོས་སུ་སྤེལ་དགོས་རྒྱུ་དེ་ཧ་ཅང་གལ་ཆེན་པོ་ཡིན། མི་གཅིག་གི་མི་ཚེའི་ནང་ལོ་60་བརྗོད་སྐབས་ཧ་ཅང་དུས་ཡུན་རིང་པོ་དང་གལ་འགངས་ཆེན་པོ་ཞིག་ཆགས་ཡོད། རྒྱལ་ཁབ་ཞིག་གི་གཞུང་མང་གཉིས་ནས་ བོད་ཀྱི་རྩ་དོན་ཆེད་དུ་དུས་ཡུན་རིང་པོ་དེ་འདྲ་ཞིག་གི་ནང་རྒྱབ་སྐྱོར་དང་མཐུན་འགྱུར་རོགས་རམ་གནང་བ་དེར་ང་ཚོས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་དགོས་པ་ནི་འཇིག་རྟེན་ལུགས་དང་མཐུན་པ་ཞིག་ཡིན་པ་མ་ཟད་གལ་འགངས་ཧ་ཅང་ཆེན་པོ་ཞིག་རེད། དེར་བརྟེན་བོད་མིའི་སྒྲིག་འཛུགས་ནས་ཐེངས་འདིར་རྒྱ་གར་གཞུང་མང་གཉིས་ཀྱི་བཀའ་དྲིན་རྗེས་སུ་དྲན་པའི་ཐོག་ནས་ཐུགས་རྗེ་ཆེ་ཞུ་བའི་ལས་འགུལ་སྤེལ་དགོས་པ་ཧ་ཅང་གལ་འགངས་ཆེན་པོར་བརྩིས་ནས་ཐེངས་འདིར་ཕྱི་ཟླ་3་པའི་ཚེས་31་ཉིན་རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་གསུང་ཆོས་ར་བའི་ནང་མཛད་སྒོ་སྲུང་བརྩི་ཞུ་རྒྱུ་རེད། ད་རེས་དེ་སྔ་དང་མི་འདྲ་བ་གང་ཡོད་ཅེ་ན། རྒྱ་གར་གཙོ་བོར་གྱུར་པའི་བོད་མི་གནས་སྡོད་ཀྱི་བྱ་སའི་རྒྱལ་ཁབ་སོ་སོའི་གཞུང་མང་གཉིས་ལ་ལས་འགུལ་གཅིག་མཚུངས་སྤེལ་རྒྱུ་རེད་ཅེས་སོགས་གསུངས་པའི་གནས་ཚུལ་འདུག། ཁ་ཉིན་རྒྱ་གར་གྱི་མངའ་སྡེ་ཨ་རུ་ན་ཅལ་པྲ་དེཤ་ནང་གི་ཆུ་དྭངས་མོ་ནས་ཏེས་པུར་བར་གོམ་བགྲོད་གནང་མཁན་རྣམས་རྒྱལ་ས་ལྡི་ལིར་འབྱོར་གནང་སྐབས། རྒྱལ་ས་ལྡི་ལིའི་ནང་བསམ་ཡས་གླིང་བོད་མིའི་གཞིས་སྒར་མི་མང་གིས་ཁོང་རྣམས་ལ་དགའ་བསུ་ཞུས་གནང་ཡོད་འདུག། གོམ་བགྲོད་གནང་མཁན་རྣམས་ཀྱིས་གོང་ཞུས་ཀྱི་ལས་འགུལ་དེ་སྤེལ་གནང་དགོས་པའི་རྒྱུ་མཚན་ནི། ཕྱི་ལོ་1959་ལོར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ནས་རྒྱ་གར་དུ་ཉེན་གཡོལ་དུ་ཕེབས་སྐབས། གོང་ཞུས་མོན་རྟ་དབང་གི་ལམ་དེ་བརྒྱུད་ནས་ཕེབས་གནང་མཛད་ནས་ད་ཆ་ལོ་ངོ་60་འཁོར་བའི་དྲན་གསོ་གནང་བ་ཞིག་ཡིན་འདུག། བསམ་ཡས་གླིང་བོད་མིའི་གཞིས་སྒར་གྱི་མཛད་སྒོ་དེར་རྒྱ་གར་རྒྱལ་ཡོངས་བོད་དོན་ལྷན་ཚོགས་སྐོང་ཚོགས་གནང་མཁན་སྐུ་ཞབས་ཤྲི་ཨར་ཀེ་ཁ་རི་མི་ཡིས་ད་ཐེངས་ཀྱི་གོམ་བགྲོད་དེ་ཇི་ལྟར་འགོ་འཛུགས་དང་། གོམ་བགྲོད་དངོས་གཞི་དང་མཇུག་སྒྲིལ་ཁག་ཆ་ཚང་ལེགས་གྲུབ་བྱུང་གནང་བའི་སྐོར་གསུངས་འདུག། ཡང་ཁོང་རྣམས་ལ་དགའ་བསུ་སྣེ་ལེན་གྱི་འདུ་ཚོགས་དེར་རྟ་དབང་དགོན་པའི་མཁན་པོ་ཟུར་པ་གུ་རུ་རིན་པོ་ཆེ་དང་། ལས་ཐོག་མཁན་པོ་གངས་དཀར་རིན་པོ་ཆེ་དང་། ཨ་རུ་ན་ཅལ་པྲ་དེཤ་མངའ་སྡེའི་སྤྱི་ཁྱབ་བློན་ཆེན་པད་མ་མཁའ་འགྲོ་ལགས་ཀྱི་ཡུམ་རིན་ཆེན་སྒྲོལ་མ་ལགས་དང་། རྟ་དབང་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་ལྷུན་གྲུབ་ཆོས་བཟང་ལགས་བཅས་པས་གསུང་བཤད་གནང་ཡོད་འདུག། སྐབས་དེར་ལྡི་ལི་སྐུ་ཚབ་དོན་གཅོད་བཀའ་ཟུར་འབྲོང་ཆུང་དངོས་གྲུབ་མཆོག་གིས་ད་ཐེངས་ཀྱི་གོམ་བགྲོད་ཀྱི་ལས་འགུལ་འདིའི་ནང་ཞུགས་མཁན་མོན་རྟ་དབང་གི་མི་གྲངས་41་ལ་ཐུགས་རྗེ་ཆེ་ཞུའི་གསུང་བཤད་ཀྱང་གནང་ཡོད་འདུག། ཁོང་རྣམས་ཕྱི་ཚེས་29་ཉིན་ལྡི་ལི་ནས་ཐོན་གནང་ནས་ཕྱི་ཚེས་31་ཉིན་བཞུགས་སྒར་དུ་དབུས་བོད་མིའི་སྒྲིག་འཛུགས་ཀྱིས་རྒྱ་གར་ལ་ཐུགས་རྗེ་ཆེ་ཞུའི་མཛད་སྒོའི་ནང་མཉམ་ཞུགས་གནང་རྒྱུ་ཡིན་པའི་གནས་ཚུལ་ཐོན་འདུག། ཡང་། རྒྱལ་ཡོངས་སྤྱི་ཚོགས་ཞབས་ཞུ་ཚོགས་པས་གོ་སྒྲིག་གནང་ནས་ཧིན་རྡུའི་ཆོས་ལུགས་ཀྱི་ཆོ་ག་བཞིན་དུ་བོད་དོན་བདེན་མཐའ་གསལ་བའི་ཆེད་དུ་དུས་ཡུན་ཉི་མ་གསུམ་རིང་སྦྱིན་སྲེག་གནང་བ་དེ་མཇུག་སྒྲིལ་ཡོད་པའི་གནས་ཚུལ་འདུག། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་གནས་ཚུལ་བཏང་བར་གཞིགས་ན། RSS་ཞེས་པའི་རྒྱ་གར་རྒྱལ་ཡོངས་སྤྱི་ཚོགས་ཞབས་ཞུ་ཚོགས་པས་བཀོད་སྒྲིག་གནང་པའི་རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེའི་ཀང་ར་རྫོང་ཁོངས་སུ་བོད་དོན་བདེན་མཐའ་གསལ་བའི་ཆེད་དུ་དུས་ཡུན་ཉིན་གྲངས་གསུམ་རིང་ཧིན་རྡུའི་ཆོས་ལུགས་ཀྱི་ཆོ་ག་བཞིན་སྦྱིན་སྲེག་རྒྱ་ཆེར་སྲེག་གནང་ཡོད་པའི་ཐོག་ཕྱི་ཟླ་3་པའི་ཚེས་27་ཉིན་གྲིབ་ཚེ་ཆོག་ནི་དགོན་པ་དང་། སྤྱི་ཚེས་28་ཉིན་ཀིརྟི་བྱེས་པ་གྲྭ་ཚང་གི་དགེ་འདུན་པ། སྤྱི་ཚེས་29་ཉིན་མཇུག་བསྡོམས་ཉིན་དགའ་ལྡན་ཆོས་གླིང་གི་བཙུན་མ་ཚོ་བཅར་ནས་བོད་དོན་བདེན་མཐའ་གསལ་བའི་ཆེད་དུ་དཀོན་མཆོག་ལ་མཆོད་འབུལ་སྨོན་ལམ་གནང་ཡོད་པ་དང་། རྩ་བའི་བོད་དོན་ཆེད་དུ་སྦྱིན་སྲེག་དེ་འདྲ་ཞིག་གནང་དགོས་དོན་ནི། རྒྱ་གར་རྒྱལ་ཡོངས་སྤྱི་ཚོགས་ཞབས་ཞུ་ཚོགས་པའི་རྒྱུན་ལས་གཙོ་བོའི་གྲས་སྐུ་ཞབས་ཨིན་དྲ་ཀུ་མར་ལགས་སྐབས་གཅིག་རིང་སྦྱིན་སྲེག་ཅིག་ལ་བསྐྱོད་པའི་སྐབས། སྦྱིན་སྲེག་གི་མེ་དང་དུ་བ་ལས་བོད་ཅེས་པའི་ཡིག་འབྲུ་ཐོན་པར་བརྟེན་ནས། དེ་ནས་བཟུང་ཁོང་གིས་བོད་དོན་བདེན་མཐའ་གསལ་བའི་ཆེད་དུ་སྦྱིན་སྲེག་སྣེ་ཁ་108་གནང་རྒྱུ་ཁས་ལེན་གནང་ཡོད་པ་དང་། ད་རེས་སྦྱིན་སྲེག་ཐེངས་34་པ་དེ་ཡིན་པའི་སྐོར་སོགས་ཐེངས་འདིའི་ཆོ་གའི་ནང་མཉམ་ཞུགས་གནང་མཁན་བོད་མི་མང་སྤྱི་འཐུས་ཚོགས་གཞོན་ཨ་ཅཱརྱ་སྐུ་ཞབས་ཡེ་ཤེས་ཕུན་ཚོགས་ལགས་ནས་གསལ་བཤད་གནང་ཡོད་པ་རེད། དེ་བཞིན་སྤྱི་ལོ་2015་ལོ་ནས་བཟུང་འགོ་འཛུགས་ཀྱིས་སྦྱིན་སྲེག་ཐེངས་མང་གནང་ཡོད་པ་དང་། དེ་ཚོར་བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་མཆོག་དང་ཆོས་བརྒྱུད་ཁག་གི་དགེ་འདུན་པ་རྣམས་བཅར་ཡོད་པ་རེད། ད་རེས་སྦྱིན་སྲེག་ཐེངས་34་པ་དེ་ཡིན་ཞིང་། ད་བར་སྦྱིན་སྲེག་སྐབས་ཐུགས་སྨོན་མཚམས་སྦྱོར་བཅས་རྟགས་མཚན་ཡག་པོ་བྱུང་ཡོད་ཚུལ་དང་། རྗེས་མ་སྤྱི་ཟླ་5་པར་ཡང་བསྐྱར་སྦྱིན་སྲེག་གནང་རྒྱུ་གཏན་འཁེལ་ཡོད་པ་སོགས་གནས་ཚུལ་སྤེལ་བའི་ནང་ངོ་སྤྲོད་གནང་བཞག། རེས་གཟའ་ལྷག་པ་ཉིན་རྒྱ་གར་གྱི་CBSE་ཞེས་པའི་སློབ་མའི་ཡིག་རྒྱུགས་ལས་ཁང་གིས་འཛིན་རིམ་10་པའི་ཡིག་རྒྱུགས་ཀྱི་ཨང་རྩིས་ཀྱི་དྲི་ཤོག་དང་འཛིན་རིམ་12་ཀྱི་དཔལ་འབྱོར་རིག་པའི་སློབ་ཚན་གྱི་ཡིག་རྒྱུགས་ཀྱི་དྲི་ཤོག་ཁག་གཉིས་ཕྱིར་གྱར་བྱུང་བའི་རྐྱེན་གྱིས་ཡིག་རྒྱུགས་དེ་དག་ཡང་བསྐྱར་གཏང་རྒྱུ་ཡིན་པ་རེད་འདུག། རྒྱ་གར་གྱི་ མིའི་ནུས་ཤུགས་བློན་ཆེན་སྐུ་ཞབས་པྲ་ཀཱཤ་ཇ་ཝ་ཌེ་ཀར་ཡིས་གོང་ཞུས་ཡིག་རྒྱུགས་ཀྱི་དྲི་ཤོག་ཁག་ཕྱི་གྱར་བྱེད་མཁན་ནི་ནག་ཅན་རུ་ཚོགས་ཤིག་གིས་བྱས་པ་ཡིན་པར་སོང་དེར་ཡ་ལན་ནན་པོ་གནང་རྒྱུ་ཡིན་སྐོར་གསུངས་འདུག་གནད་དོན་དེའི་ཐད་རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་མཆོག་གིས་ཀྱང་ཐུགས་འཚབ་ཡོད་སྐོར་མིའི་ནུས་ཤུགས་བློན་ཆེན་སྐུ་ཞབས་ཇ་ཝ་ཌེ་ཀར་ལ་གསུངས་ཡོད་འདུག་རྒྱལ་ས་ལྡི་ལིའི་ནང་རྟེན་གཞི་བྱས་པའི་རྒྱ་གར་རྒྱལ་ཡོངས་ཀྱི་ཡིག་རྒྱུགས་ལས་ཁང་CBSE་ཞེས་པ་དེས་གོང་ཞུས་ཀྱི་སློབ་ཚན་གཉིས་ཐོག་ཡིག་རྒྱུགས་བསྐྱར་ལེན་གྱི་ཚེས་ཆ་ཁག་ལས་ཁང་དེའི་དྲ་རྒྱའི་ནང་བདུན་གཅིག་ནང་ཚུད་བཀོད་གནང་རྒྱུ་ཡིན་སྐོར་གསུངས་འདུག་གོང་ཞུས་དཀའ་རྙོག་དེ་དབུས་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ཀྱི་ཁྱབ་ཁོངས་གཏན་ཉིན་སློབ་གྲྭ་ཁག་27་ལ་འབྲེལ་བ་ཆགས་ཀྱི་ཡོད་པ་དང་། སློབ་གྲྭ་ཁག་དེ་དག་རྒྱ་གར་གཞུང་གི་འཛིན་ཚོགས་འོག་གི་གཏན་ཉིན་གཏན་འཇགས་སློབ་གྲྭ་ཁག་དང་རྡ་ས་དང་མུ་སུ་རི་བོད་ཁྱིམ་གྱི་སློབ་གྲྭ་ཁག་བཅས་པའི་འཛིན་རིམ་10་པའི་སློབ་ཕྲུག་གྲངས་1444་དང་འཛིན་རིམ་12་ཀྱི་སློབ་ཕྲུག་གྲངས་1292་ལ་དཀའ་ངལ་ཆགས་ཡོད་པ་མ་ཟད། རྒྱ་གར་བའི་སློབ་ཕྲུག་ཁྲི་ཕྲག་མང་པོར་ཡང་དེ་མཚུངས་ཀྱི་དཀའ་ངལ་ཆགས་ཡོད་པའི་གནས་ཚུལ་ཐོན་འདུག་ཡང་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མྱོང་མཁན་མ་ལ་ལ་ཡུ་སཱ་ཛའི་ལགས་ཀྱིས་བུད་མེད་ན་གཞོན་གྱི་སློབ་གསོའི་ཐོབ་ཐང་རྩོད་ལེན་བྱས་པར་བརྟེན་ནས་ཕྱི་ལོ་2012་ལོར་ཏཱ་ལི་བན་དྲག་སྤྱོད་པས་ཁོང་ལ་མེ་མདའ་བརྒྱབ་ནས་རྨས་སྐྱོན་ཆེན་པོ་ཕོག་པའི་རྗེས་ད་རེས་རང་ཡུལ་པ་ཀི་སི་ཐན་དུ་ཕྱིར་ལོག་གནང་པའི་སྐོར་གནས་ཚུལ་ཐོན་བཞག་རེས་གཟའ་ཕུར་བུའི་ཉིན་AFP་གསར་ཁང་གིས་གནས་ཚུལ་སྤེལ་བ་ལྟར་ན། ནོ་བེལ་ཞི་བདེའི་གཟེངས་རྟགས་ཐོབ་མྱོང་མཁན་མ་ལ་ལ་ཁོང་རེས་གཟའ་ཕུར་བུའི་ཉིན་པ་ཀི་སི་ཐན་རང་ཡུལ་དུ་ཕྱིར་ལོག་གནང་ནས། མིག་ལ་མཆི་མ་འཁོར་བཞིན་དུ་འདས་པའི་ལོ་ལྔའི་གོང་དུ་ཏཱ་ལི་བན་དྲག་སྤྱོད་པས་ཁོང་གི་མགོ་ལ་མེ་མདའ་བརྒྱབ་སྟེ་རྨས་སྐྱོན་ཕོག་པའི་རྗེས་རང་ཡུལ་དུ་ད་རེས་ཕྱིར་ལོག་གནང་བ་ཐེངས་དང་པོ་དེ་ཡིན་པ་རྨི་ལམ་ནང་བཞིན་བྱུང་ཞེས་གསུངས་གནང་ཡོད་པའི་སྐོར་བཀོད་བཞག་པ་ཀི་སི་ཐན་གཞུང་ནས་ཚོར་སྣང་སྐྱེན་པོ་དང་བདེ་འཇགས་བཅས་ཀྱི་ཆེད་དུ་ཁོང་གི་ཞིབ་ཕྲའི་བྱེད་སྒོར་ཕྱིར་བསྒྲགས་བྱེད་ཀྱི་མིན་ཞེས་གསུངས་བཞག་སྔོན་འཆར་བྱས་ན་མ་ལ་ལ་དང་པ་ཀི་སི་ཐན་གྱི་སྲིད་བློན་མཇལ་འཕྲད་གནང་རྒྱུའི་ཐེ་བའི་མཛད་འཆར་ཁག་དུས་ཡུན་ཉི་མ་བཞིའི་རིང་རྒྱུན་མཐུད་ནས་གནང་གི་ཡིན་པ་རེད། ས་གནས་དེ་གའི་བརྙན་འཕྲིན་དང་རླུང་འཕྲིན་བཅས་ཀྱིས་རྒྱང་སྲིང་བྱས་པ་ལྟར་ན། མ་ལ་ལ་ཁོང་དང་ཁོང་གི་ཕ་མ་ཨི་སི་ལ་མ་བཱད་རྒྱལ་སྤྱིའི་གནམ་ཐང་ནས་ཕེབས་པའི་སྐབས་གཞུང་གི་བདེ་འཇགས་སྲུང་སྐྱོབ་ཀྱི་ལས་དོན་དམ་པོ་ཡོད་ལུགས་བརྗོད་འདུག་ཕྱི་ལོ་2012་ལོའི་ཟླ་བ་10་པའི་ཚེས་9་ཉིན་མོར་ཏཱ་ལི་བན་གྱི་སྐྱེས་པ་ཞིག་གིས་པ་ཀི་སི་ཐན་གྱི་ཡུལ་སྐོར་འགྲོ་སའི་ས་ཆ་གཙོ་བོའི་ས་གནས་སུའན་ཌི་སི་ཊིག་ཞེས་པའི་ས་གནས་དེར་མ་ལ་ལ་སུ་ཡིན་ནམ་ཞེས་དྲིས་པ་དང་། དེ་མ་ཐག་ཏུ་ཁོང་ལ་ཁོང་གི་མགོ་བོར་མེ་མདའ་བརྒྱབ་ཡོད་པ་རེད། དུས་དེ་ནས་བཟུང་མ་ལ་ལ་ཁོང་འཛམ་གླིང་ཡོངས་སུ་བུད་མེད་ཀྱི་སློབ་གསོའི་ཐོབ་ཐང་ལ་སྐུལ་འདེད་གཏོང་མཁན་གྲགས་ཅན་མི་སྣ་དེར་གྱུར་བ་དང་། འགྲོ་བ་མིའི་ཐོབ་ཐང་གི་མཚོན་རྟགས་ཤིག་ཏུ་གྱུར་ཡོད་པ་རེད། མ་ལ་ལ་ཁོང་གི་མགོ་བོར་མེ་མདའ་ཕོག་ནས་རྨས་སྐྱོན་ཚབས་ཆེ་ཕོག་ནས་དབྱིན་ཇིའི་བར་མིང་ཧམ་དུ་སྨན་བཅོས་བྱས་པ་དང་། དབྱིན་ཇིའི་University of Oxford་ཞེས་པའི་གྲགས་ཅན་སློབ་གྲྭ་ཆེན་མོའི་ནང་སློབ་སྦྱོང་གནང་སྟེ། མུ་མཐུད་དེ་བུད་མེད་ཀྱི་སློབ་གསོའི་བྱ་གཞག་ལ་འབད་བརྩོན་གནང་བཞིན་ཡོད་པ་སོགས་གནས་ཚུལ་སྤེལ་བའི་ནང་བཀོད་བཞག། གསན་མཁན་རྣམ་པ་ཚོ། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་དེ་རིང་གི་གསར་འགྱུར་ཁག་མུ་མཐུད་སྙན་སྒྲོན་ཞུ་གི་ཡིན། རྒྱ་ནག་གིས་ཨ་མི་རི་ཀ་ནས་མཁོ་འདོན་བྱས་པའི་དངོས་ཟོག་ཁག་ལ་ཁྲལ་ཆེ་རུ་གཏོང་རྒྱུའི་འཆར་གཞི་བྱེད་ཞོར་དུ། ཨ་མི་རི་ཀས་འཛམ་གླིང་གི་ཚོང་འབྲེལ་ཐོག་རྙོག་མ་གཏིང་སློང་བྱེད་རྒྱུ་དེ་མཚམས་འཇོག་གནང་ན་ལེགས་ཚུལ་གྱི་ཉེན་བརྡ་ཡང་བཏང་ཡོད་འདུག། རེས་གཟའ་ཕུར་བུ་ཉིན་རྒྱ་ནག་གི་ཉིན་རེའི་གསར་ཤོག་ཅེས་པའི་ནང་ཆེད་རྩོམ་ཞིག་སྤེལ་བ་དེའི་ནང་། རྒྱ་ནག་གིས་ཨ་མི་རི་ཀའི་སོ་ནམ་དང་སྣུམ་འཁོར། གློག་ཀླད་འཕྲུལ་འཁོར་ནང་འཇུག་ཆེད་སེ་མི་ཀོན་ཌག་ཊར་སི་དང་ཞབས་ཞུའི་ཚན་པ་ཁག་སོགས་པའི་ཐོག་ཁྲལ་སྤར་ཆ་བྱས་པ་ཡིན་ན། དེས་འཛམ་གླིང་གི་ཚོང་འབྲེལ་ཐོག་དམག་འཐབ་འབྱུང་ཉེན་ཡོད་སྐོར་ཉེན་བརྡའི་གནས་ཚུལ་བཀོད་ཡོད་འདུག། ཡིན་ནའང་རྒྱ་ནག་གཞུང་ཕྱོགས་ནས་ཡུལ་གཉིས་བར་གྱི་ཚོང་འབྲེལ་ཁ་མ་ཐུབ་པའི་གནས་སྟངས་དེ་སེལ་ཆེད་གྲོས་མོལ་གནང་རྒྱུའི་འདུན་པ་ཡོད་སྐོར་གླེང་ཡོད་པ་མ་ཟད། རེས་གཟའ་ཟླ་བ་ཉིན་ཨ་མི་རི་ཀའི་Financial Times་ཞེས་པའི་གསར་ཤོག་གིས་རྒྱ་ནག་གིས་ཨ་མི་རི་ཀའི་གདོང་ནས་གློག་ཀླད་འཕྲུལ་འཁོར་ནང་འཇོག་ཆེད་Microchips་ཉོ་རྒྱུ་དེ་མང་དུ་གཏོང་རྒྱུ་མ་ཟད། རྒྱ་ནག་གི་མ་ཤའི་ཁྲོམ་རའི་ནང་ཕྱི་རྒྱལ་གྱི་དངུལ་གྱི་མ་རྩ་འཛུགས་ཆོག་པ་བཟོ་རྒྱུའི་ཁས་ལེན་བྱས་ཡོད་སྐོར། འབྲེལ་ཆགས་ཡུལ་གཉིས་ཀྱི་གྲོས་མོལ་ནང་ཆ་ཤས་གནང་མཁན་རྣམས་ཀྱིས་གསུངས་པ་ལུང་འདྲེན་གནང་ཡོད་འདུག། རེས་གཟའ་ལྷག་པ་ཉིན་ ཨ་མི་རི་ཀའི་གཞུང་གི་ཚོང་དོན་དཔོན་རིགས་མཐོ་གྲས་ཤིག་གིས་ཉེ་ཆར་སྲིད་འཛིན་ཀྲམ་མཆོག་གིས་རྒྱ་ནག་ནས་ནང་འདྲེན་བྱས་པའི་དངོས་ཟོག་ཁག་ལ་ཁྲལ་ཨ་མི་རི་ཀའི་ཌོ་ལར་ཐེར་འབུམ་60་ཐམ་པ་དེ་དངོས་སུ་ལག་བསྟར་དེ་ཉིན་གྲངས་60་རྗེས་ཡོང་རྒྱུ་ཡང་། ད་དུང་རྒྱལ་ཁབ་གཉིས་བར་གྱི་ཚོང་གི་བར་ཁྱད་དེ་ཆ་ཚང་སེལ་རྒྱུར་ལོ་ངོ་མང་པོ་འགོར་རྒྱུ་ཡིན་སྐོར་གསུངས་པའི་གནས་ཚུལ་ཐོན་འདུག། ཡང་ཐའེ་ཝན་གྱི་སྲིད་འཛིན་ཚའེ་ཡིན་ཝེན་མཆོག་ཐའེ་ཝན་གྱི་གྲོགས་པོ་རྙིང་པའི་གྲས་ཨ་ཧྥེ་རི་ཁའི་ནང་ཟླ་བ་རྗེས་མའི་ནང་འཚམས་འདྲིར་ཕེབས་རྒྱུ་ཡིན་པའི་གནས་ཚུལ་འདུག། རོའི་ཊར་སོགས་གསར་ཁང་གིས་རེས་གཟའ་ཕུར་བུའི་ཉིན་གནས་ཚུལ་སྤེལ་བ་ལྟར་ན། ཐའེ་ཝན་གྱི་ཕྱི་འབྲེལ་བློན་ཆེན་ཇོ་སེབ་ཝུ་ཡིས་ཕྱི་ཚེས་29་ཉིན་གསུང་ཡག་ལ། སྤྱི་ཟླ་4་པའི་ཚེས་17་ཉིན་མོར་སྲིད་འཛིན་ཚའེ་ཡིན་ཝེན་མཆོག་ལྷོ་ཨ་ཧྥེ་རི་ཁའི་རྒྱལ་ཁབ་སུ་ཝ་ཙི་ལན་ནང་སྤྱི་ཟླ་4་པའི་ཚེས་17་ནས་བཟུང་ཕྱི་ཚེས་21་བར་དུ་འཚམས་འདྲི་གནང་རྒྱུ་དེ་ནི་ཚའེ་ཡིན་ཝེན་མཆོག་ཨ་ཧྥེ་རི་ཁའི་ཁུལ་དུ་འཚམས་འདྲི་གནང་བ་ཐོག་མ་དེ་ཡིན་པ་དང་། རྒྱལ་ཁབ་གཞན་དག་བརྒྱུད་མི་དགོས་པར་ཐད་ཀར་ཨ་ཧྥེ་རི་ཁའི་ཕྱོགས་སུ་འཕུར་གནང་རྒྱུ་ཡིན་པ་གནས་ཚུལ་བཀོད་པའི་ནང་འཁོད་བཞག། ད་ལོ་ཐའེ་ཝན་དང་སུ་ཝ་ཙི་ལན་རྒྱལ་ཁབ་གཉིས་ཀྱི་ཕྱི་འབྲེལ་འབྲེལ་བ་བཙུགས་ནས་ལོ་50་ཐམ་པ་འཁོར་བ་དང་། སུ་ཝ་ཙི་ལན་རྒྱལ་པོ་སུ་ཝ་ཐི་གསུམ་པ་མཆོག་དགུང་ལོ་50་ཐམ་པ་ཧྲིལ་པོ་འཁོར་བའི་འཁྲུངས་སྐར་ཞིག་ཡིན་ཞིང་། རྒྱལ་ཁབ་གཉིས་པོའི་འབྲེལ་བ་སྲ་བརྟན་ཡོད་པ་གནས་ཚུལ་སྤེལ་བའི་ནང་བཀོད་འདུག། ཡང་ཐའེ་ཝན་གྱི་ཕྱི་འབྲེལ་བློན་ཆེན་ཇོ་སེབ་ཝུ་ཡིས་གསུང་ཡག་ལ། ད་རེས་སྲིད་འཛིན་ཚའེ་ཡིན་ཝེན་མཆོག་འཚམས་འདྲིར་ཕེབས་སྐབས་ཀྱི་མཛད་རིམ་ནང་ཐའེ་ཝན་གྱི་སྨན་བཅོས་རུ་ཁག་དང་ཆེད་ལས་སློབ་གསོ་བ། ཆེད་ལས་སྦྱོང་བརྡར་སྤྲོད་མཁན། སོ་ནམ་མཉམ་ལས་པ་སོགས་ཀྱང་ཕེབས་རྒྱུ་ཡིན་པ་སོགས་བཀོད་འདུག། ཡང་ཁོང་གིས་རྒྱ་ནག་དམར་པོའི་གཞུང་གིས་ཁེ་ལས་པ་ཨ་ཧྥེ་རི་ཁའི་ས་གནས་གང་སར་བཏང་ནས་ཁེ་ལས་པ་མང་པོ་ཨ་ཧྥེ་རི་ཁའི་ནང་སིམ་འཛུལ་བྱེད་བཞིན་ཡོད་རེད། སུ་ཝ་ཙི་ལན་ཡང་དེ་དང་གཅིག་མཚུངས་རེད། ཡིན་ན་ཡང་ཐའེ་ཝན་དང་སུ་ཝ་ཙི་ལན་གྱི་ཕྱི་འབྲེལ་འབྲེལ་བ་ནི་སྲ་བརྟན་ཡིན་ལུགས་སུ་ཝ་ཙི་ལན་རྒྱལ་པོ་སུ་ཝ་ཏི་གསུམ་པ་མཆོག་གིས་ཡང་ནས་ཡང་དུ་གསུང་གི་ཡོད། རྒྱལ་པོ་སུ་ཝ་ཏི་གསུམ་པ་མཆོག་ཐའེ་ཝན་དུ་ཐེངས་16་འཚམས་འདྲིར་ཕེབས་མྱོང་ཡོད་པ་དང་། ཚའེ་ཡིན་ཝེན་མཆོག་ད་རེས་སུ་ཝ་ཙི་ལན་དུ་འཚམས་འདྲི་གནང་བ་ཐེངས་དང་པོ་དེ་ཡིན་པ་སོགས་གནས་ཚུལ་སྤེལ་བའི་ནང་བཀོད་བཞག། རེས་གཟའ་ཕུར་བུ་ཉིན་བང་ལ་དེཤ་གཞུང་གི་དཔོན་རིགས་ཤིག་གིས་ཡུལ་ནང་ལྷག་པའི་རོ་ཧིན་ཡ་སྐྱབས་བཅོལ་བ་སྟོང་ཕྲག་མང་པོའི་ཁོངས་ནས་མི་གྲངས་བརྒྱ་ཕྲག་འགའ་ཤས་ཤིག་མཱ་ཡན་མར་ནང་ཕྱིར་ལོག་ཆོག་པའི་བཀའ་འཁྲོལ་ཐོབ་ཡོད་སྐོར་གསུངས་ནའང་། དེ་དངོས་སུ་ལག་བསྟར་ཡོང་མིན་དེ་ཚོད་དཔག་གནང་དཀའ་བ་ཞིག་ཆགས་ཡོད་འདུག། བང་ལ་དེཤ་གཞུང་གིས་མཱ་ཡན་མར་གཞུང་ལ་ཡུལ་ནང་རོ་ཧིན་ཡ་ཁ་ཆེའི་སྐྱབས་བཅོལ་བ་མི་གྲངས་8000་ཐམ་པའི་མིང་ཐོ་ཕུལ་གནང་བའི་ཁོངས་ནས་མི་གྲངས་600་ཐམ་པ་ཞིག་མ་གཏོགས་མཱ་ཡན་མར་ནང་ཕྱིར་ལོག་བྱེད་ཆོག་པའི་བཀའ་འཁྲོལ་ཐོབ་གནང་མེད་སྐོར་གསུངས་འདུག། ད་ལྟའི་ཆར་བང་ལ་དེཤ་ནང་མཱ་ཡན་མར་གྱི་རོ་ཧིན་ཡ་ཁ་ཆེའི་སྐྱབས་བཅོལ་བ་མི་གྲངས་ས་ཡ་1་ཙམ་ཡོད་པ་དང་། ཁོང་ཚོའི་ཁོངས་ནས་མང་པོ་ཞིག་མཱ་ཡན་མར་ནང་ཕྱིར་ལོག་བྱེད་འདོད་མེད་པ་རེད་འདུག། བང་ལ་དེཤ་གཞུང་གིས་མཱ་ཡན་མར་གྱི་ཁ་ཆེའི་སྐྱབས་བཅོལ་བའི་ལས་དོན་གཉེར་གནང་མཁན་དཔོན་རིགས་སྐུ་ཞབས་མོ་ཧམ་མད་ཨབ་དུལ་ཀ་ལམ་ཡིས། མཱ་ཡན་མར་གྱི་སྐྱབས་བཅོལ་བ་རྣམས་རང་ཡུལ་ལ་ཕྱིར་ལོག་གནང་རྒྱུའི་ལས་དོན་དེ་དངོས་སུ་ག་དུས་འགོ་འཛུགས་གནང་རྒྱུའི་ཚེས་ཆ་གཏན་འཁེལ་མེད་པ་མ་ཟད། དེའི་སྐོར་གནས་ཚུལ་ཡང་ཤེས་རྟོགས་དཀའ་བའི་རང་བཞིན་ཡིན་སྐོར་གསུངས་འདུག། ཡང་ཟླ་བ་འདིའི་ནང་བང་ལ་དེཤ་གཞུང་གི་བློན་ཆེན་སྐུ་ཞབས་ཨེ་ཨེམ་ཨེ་མོ་ཧིད་ཡིས། མཱ་ཡན་མར་གྱི་ཁ་ཆེའི་སྐྱབས་བཅོལ་བ་རྣམས་རང་ཡུལ་ལ་ཕྱིར་ལོག་རྩ་བ་ནས་ཡོང་གི་མིན་སྐོར་དང་། དེའི་ཐོག་མཱ་ཡན་མར་གཞུང་གིས་རྐང་བཙུགས་ནས་འགོག་རྐྱེན་བཟོ་གི་ཡོད་སྐོར་གསུངས་པའི་གནས་ཚུལ་ཐོན་བཞག། ཡང་རྒྱ་ནག་དང་ཝེ་ཊི་ཁན་གཉིས་པོའི་ཡེ་ཤུའི་ཆོས་དཔོན་བི་ཤོབ་བསྐོ་གཞག་བྱ་ཕྱོགས་ཐད་ལ་ལོ་རྒྱུས་རང་བཞིན་ལྡན་པའི་གྲོས་མཐུན་ལ་རྐྱེན་ངན་འབྱུང་ཉེན་ཡོད་པའི་སྐོར་ཡེ་ཤུའི་ཆོས་སྡེ་ཆེན་པོ་ཝེ་ཊི་ཁན་གྱི་མགྲིན་ཚབ་པས་གཟའ་ཕུར་བུའི་ཉིན་གསུངས་ཡོད་པའི་གནས་ཚུལ་འདུག། ཨེ་ཨེཕ་པི་གསར་ཁང་གིས་རེས་གཟའ་ཕུར་བུའི་ཉིན་གནས་ཚུལ་སྤེལ་བ་ལྟར་ན། ཡེ་ཤུའི་ཆོས་སྡེ་ཆེན་པོ་ཝེ་ཊི་ཁན་གྱི་མགྲིན་ཚབ་པ་གྷྲེག་བུག་གིས་གསུང་ཡག་ལ། ཆོས་སྡེ་ཆེན་པོ་དང་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དབར་གྱི་ཡེ་ཤུའི་བི་ཤོབ་ཆོས་དཔོན་བསྐོ་གཞག་གནང་ཕྱོགས་ཐད་ཀྱི་གྲོས་མཐུན་ལ་ལམ་སང་མིང་རྟགས་བཀོད་ཆོག་ཆོག་ཞིག་མི་འདུག། བླ་ཆེན་Holy Father Francis མཆོག་གིས་སྔར་བཞིན་རྒྱ་ནག་དང་འབྲེལ་བ་གནང་གི་ཡོད་པ་མ་ཟད། ད་ལྟ་གྲོས་མོལ་གནང་བཞིན་པའི་སྒང་རེད་ཅེས་ཁ་སྣོན་བརྒྱབ་ནས་གསུངས་བཞག། རྒྱ་ནག་དམར་པོའི་གཞུང་ཕྱོགས་ཀྱི་Global Times ཟེར་བའི་བརྒྱུད་ལམ་ཐོག་རྒྱ་ནག་གཞུང་གིས་བསྐོས་པའི་ཆོས་དཔོན་ཞིག་གིས་བརྗོད་ཡག་ལ། ཝེ་ཊི་ཁན་དང་རྒྱ་ནག་གཞུང་གཉིས་ཀྱིས་ཕྱི་ཚེས་31་ནང་ཚུད་དུ་ཆོས་དཔོན་བསྐོ་གཞག་ཐད་ལ་གྲོས་མཐུན་འཇོག་ཐུབ་ཀྱི་ཡོད་ལུགས་བརྗོད་ཡོད་པ་དེ་བརྒྱུད་བསྒྲགས་བྱས་ཡོད་པ་རེད། ཡང་རྒྱ་ནག་གཞུང་གིས་ངོས་ལེན་བྱས་པའི་ཆོས་དཔོན་བི་ཤོབ་ ཀོའོ་ཆིང་ཚའེ་ཟེར་བ་དེས་ཤོད་ཡག་ལ། གལ་ཏེ་གྲོས་མོལ་ལེགས་གྲུབ་བྱུང་བ་ཡིན་ན། མགྱོགས་ཤོས་ལ་ཟླ་བ་འདིའི་ཟླ་མཇུག་ལ་ས་ཡིག་རྒྱག་སྲིད་པ་རེད་ཟེར་གསུངས་བཞག་རྒྱ་ནག་གཞུང་དང་ཡེ་ཤུའི་ཆེས་མཐོ་ཆེན་པོ་ཝེ་ཊི་ཀན་གཉིས་པོ་སྤྱི་ལོ་1950ལོ་ནས་བཟུང་ཕྱི་འབྲེལ་འབྲེལ་བ་ཆད་ནས། དེ་རྗེས་རྒྱ་ནག་ནང་ཡེ་ཤུའི་གནམ་བདག་ཆོས་ལུགས་དད་པ་བྱེད་མཁན་མང་དུ་འགྲོ་བ་དང་། ཕྱོགས་གཉིས་ཀྱི་འབྲེལ་བ་ལ་ཡང་འགྱུར་ལྡོག་འགྲོ་བཞིན་ཡོད་པ་རེད། གལ་ཏེ་རྒྱ་ནག་དང་ཝེ་ཊི་ཀན་ཕྱི་འབྲེལ་འབྲེལ་བ་བཙུགས་པ་ཡིན་ན། ཆོས་སྡེ་ཆེན་པོ་དང་ཐའེ་ཝན་གྱི་ཕྱི་འབྲེལ་འབྲེལ་བའི་ཐད་ལ་གནད་དོན་གསར་པ་ཞིག་འཕྲད་སྲིད་པ་རེད་ཅེས་གནས་ཚུལ་སྤེལ་བའི་ནང་བཀོད་བཞག་ལྷོ་ཀོ་རི་ཡའི་གཞུང་གིས་རྒྱལ་ཁབ་ཀྱི་སྲིད་འཛིན་མུན་ཇེ་ཨིན་མཆོག་དང་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་རྣམ་གཉིས་ཕྱི་ཟླ་4པའི་ཚེས་27ཉིན་མཇལ་འཛོམས་གནང་རྒྱུའི་གསལ་བསྒྲགས་གནང་བ་དེས། ལོ་ངོ་བཅུ་ཕྲག་མང་པོའི་རིང་རྒྱལ་སྤྱིའི་ཐོག་བྱང་ཀོ་རི་ཡའི་རྡུལ་ཕྲན་གོ་མཚོན་གྱི་དཀའ་རྙོག་དེ་སེལ་རྒྱུའི་གནད་དོན་ཐོག་གལ་གནད་ཆེན་པོ་ཆགས་ཡོད་འདུག་གོང་ཞུས་གསལ་བསྒྲགས་དེ་ཀོ་རི་ཡའི་རྒྱལ་ཁབ་གཉིས་ཀྱི་དཔོན་རིགས་རྣམ་པའི་བར་ས་མཚམས་ཀྱི་གྲོང་ཚོ་པན་མུན་ཇོམ་ནང་མཇལ་འཛོམས་གནང་རྗེས་རེས་གཟའ་ཕུར་བུ་ཉིན་གནང་ཡོད་ཅིང་། ཕྱོགས་གཉིས་ཀའི་དཔོན་རིགས་རྣམ་པས་ཕྱི་ཟླ་4པའི་ཚེས་4ཉིན་ཡང་བསྐྱར་མཇལ་མོལ་གནང་ནས། ཆེས་མཐོའི་དབུ་ཁྲིད་རྣམ་པའི་མཇལ་མོལ་གྱི་གྲ་སྒྲིག་ཆེད་སྲུང་སྐྱོབ་དང་གཞུང་འབྲེལ་འབྲེལ་ལམ་གནང་ཕྱོགས། གསར་འགྱུར་བརྒྱུད་ལམ་སོགས་ཀྱི་གནད་དོན་བཅས་པའི་ཐོག་གྲོས་མོལ་གནང་རྒྱུ་ཡིན་སྐོར་སྤྱི་བསྒྲགས་ཤིག་སྤེལ་གནང་བ་དེའི་ནང་བཀོད་གནང་ཡོད་འདུག་ལྷོ་ཀོ་རི་ཡའི་ལྷོ་བྱང་ཀོ་རི་ཡ་ཆིག་སྒྲིལ་བློན་ཆེན་སྐུ་ཞབས་ཆོ་མོང་ཡོན་ཡིས་གསར་འགོད་པར། རྒྱལ་ཁབ་གཉིས་ཀྱི་དབུ་ཁྲིད་རྣམ་གཉིས་ཀྱི་མཇལ་མོལ་དེར། བྱང་ཀོ་རི་ཡའི་རྡུལ་ཕྲན་གོ་མཚོན་མཚམས་འཇོག་བྱེད་རྒྱུའི་གནད་དོན་དེ་གནད་འགག་ཆེན་པོ་ཆགས་ཡོད་སྐོར་གསུངས་འདུག་ཡང་བྱང་ཀོ་རི་ཡའི་ཀོ་རི་ཡའི་ཕན་ཚུན་འབྲེལ་བའི་གནད་དོན་ཐོག་ཕྱག་ལས་གནང་མཁན་སྐུ་ཞབས་རི་སོན་ཝང་ཡིས། ད་ཐེངས་ཀོ་རི་ཡའི་རྒྱལ་ཁབ་གཉིས་ཀྱི་ཆེས་མཐོའི་དབུ་ཁྲིད་རྣམ་གཉིས་མཇལ་འཛོམས་གནང་རྒྱུའི་ཐག་གཅོད་དེས། ཀོ་རི་ཡའི་ཕྱེད་གླིང་ནང་ཞི་བདེ་འབྱུང་རྒྱུའི་རེ་བ་གསར་པ་ཞིག་བསྐྲུན་ཡོད་སྐོར་དང་། ཕྱོགས་ཕན་ཚུན་གཉིས་ཀའི་གཞུང་གི་དཔོན་རིགས་རྣམས་ཀྱིས་ལོ་རྒྱུས་ཀྱི་རང་བཞིན་ལྡན་པའི་དབུ་ཁྲིད་རྣམ་པའི་མཇལ་མོལ་དེ་དངོས་སུ་ཡོང་ཐབས་གནང་དགོས་པའི་སྐོར་གསུངས་པའི་གནས་ཚུལ་ཐོན་འདུག་མཚམས་འདིར་བོད་ནང་གི་བརྒྱུད་ལམ་ཐོག་ཐོན་པའི་གནས་ཚུལ་དང་འབྲེལ་བའི་སྐོར་ཞིག་ཞུ་གི་ཡིན། ཟླ་བ་3པའི་ཚེས་29ཉིན་བོད་ལྗོངས་ཚོང་ལས་ཚགས་པར་ཞེས་པའི་ཐོག་བོད་ལྗོངས་ཀྱི་མཐོ་རིམ་སློབ་འབྲིང་དང་འབྲིང་རིམ་ཆེད་ལས་སློབ་གྲྭའི་སློབ་བསྡུའི་གཏན་འབེབས་སྐོར་ཞིག་དང་དེ་མིན་གྱི་གནས་ཚུལ་ཞིག་ཞུ་གི་ཡིན། རྒྱ་ནག་ནང་བཙུགས་པའི་བོད་ཀྱི་མཐོ་རིམ་སློབ་འབྲིང་གི་འཛིན་གྲྭར་བོད་ལྗོངས་ཀྱི་དམའ་རིམ་སློབ་འབྲིང་ཐོན་པའི་སློབ་བསྡུའི་འཆར་འགོད་ཀྱི་ནང་ཞིང་འབྲོག་གི་བུ་ཕྲུག་བརྒྱ་ཆ་70ཐམ་པ་དང་བོད་རིགས་དང་གྲངས་ཉུང་མི་རིགས་ཀྱི་ལས་བྱེད་ལས་བཟོ། གྲོང་རྡལ་གྲོང་མིའི་བུ་ཕྲུག་བརྒྱ་ཆ་20། བོད་སྐྱོད་ལས་བྱེད་པའི་བུ་ཕྲུག་བརྒྱ་ཆ་10ཟིན་ཡོད། ཞིབ་ཕྲའི་ཐོ་འགོད་བྱེད་པའི་ཆ་རྐྱེན་ནང་མི་རབས་གཉིས་ཡན་བོད་ལ་གནས་སྡོད་བྱེད་པའི་བོད་རིགས་དང་དེ་བཞིན་བོད་ནང་གི་གྲངས་ཉུང་མི་རིགས་སློབ་འབྲིང་སློབ་ཐོན་པ། ཐེམ་ཐོ་བོད་ལ་ཡོད་དགོས་པ། ཞིང་འབྲོག་བུ་ཕྲུག་གི་སློབ་བསྡུའི་ཐོ་འགོད་བྱེད་མཁན་དེ་ངེས་པར་དུ་གྲོང་ཁྱེར་དང་གྲོང་རྡལ་གྱི་ཐེམ་ཐོ་མ་ཡིན་པ་ཞིག་དགོས་པ་མ་ཟད། ཕ་མ་ཕྱོགས་གཅིག་ངེས་པར་དུ་ཞིང་འབྲོག་ཡིན་དགོས་པ། བོད་སྐྱོད་ལས་བྱེད་པའི་སློབ་ཐོན་སློབ་ཕྲུག་ཐོ་འགོད་བྱེད་མཁན་དེ་ཐེམ་ཐོ་བོད་ལ་ཡོད་དགོས་པ་དང་འབྲེལ་ཕ་མ་ཕྱོགས་གཅིག་བོད་ལ་ལས་ཀ་བྱས་ཏེ་ལོ་8ཟིན་དགོས་པ་ཡིན་པ། ནག་ཆུ་དང་མངའ་རིས་ས་ཁུལ་གྱི་སློབ་ཕྲུག་ལ་སློབ་བསྡུར་དམིགས་བསལ་གཟིགས་རྒྱང་སྤྲོད་རྒྱུ་ཡིན་ལུགས་སོགས་བཀོད་འདུག་གནས་ཚུལ་གཞན་ཞིག་ནི། བོད་ལྗོངས་ལྷོ་ཁ་གྲོང་ཁྱེར་གྱི་རྩེད་ཐང་དང་ཟངས་རིར་ཡར་ཀླུང་གཙང་པོ་སྒྲོལ་ཆེད་ཟམ་ཆེན་གཉིས་བསྐྲུན་བཞིན་པའི་བཟོ་སྐྲུན་མ་འཛུགས་ཁྱོན་རྒྱ་སྒོར་དུང་ཕྱུར་2ཡིན་པ་དང་། ན་ནིང་ཟླ་བ་10པ་ནས་ལས་གྲྭ་འགོ་ཚུགས་ཟིན་པ་དང་། ཕྱི་ལོ་2019ལོའི་ཟླ་བ་10པའི་ནང་ལས་གྲྭ་མཇུག་སྒྲིལ་ཟིན་རྒྱུ་ཡིན་ལུགས་བཀོད་འདུག། ལྷན་རྒྱས་རྣམ་པ་ཚོ། གཤམ་ལ་སུད་སི་དང་ལེག་ཏེན་སི་ཏན་བོད་པ་ཚོའི་ཤེས་རིག་ལྷན་ཁང་གི་ཁྱབ་ཁོངས་བོད་པའི་སློབ་གྲྭ་ཁག་ནང་ཡོད་པའི་བོད་ཕྲུག་94ར་གུང་གསེང་དུ་བསྐྱོད་ཐུབ་པའི་ཆེད་དུ་རོགས་དངུལ་གནང་བའི་སྐོར། འདི་གའི་རླུང་འཕྲིན་ཁང་གི་གསར་འགོད་པ་རིག་དབང་ཚེ་རིང་ཕུན་ཚོགས་ལགས་ཀྱིས་ས་གནས་ནས་བཏང་འབྱོར་བྱུང་བའི་གནས་ཚུལ་ཞིག་གསན་རོགས་གནང་། སུད་སི་དང་ལེག་ཏེན་ཤི་ཏན་བོད་རིགས་མི་མང་གི་འཐུས་མིའི་ལྷན་ཚོགས་སྐབས་16ནས་བོད་མིའི་སྒྲིག་འཛུགས་ལ་དབུ་འོག་དཔུང་འདེགས་ཞེས་པའི་ལས་གཞིའི་འོག་ཤེས་རིག་ལས་ཁུངས་ཀྱི་ཁྱབ་ཁོངས་སློབ་གྲྭ་ཁག་གི་ནང་ཡོད་ཕ་མ་འཁོན་ཤོར་ཞན་པའི་བོད་རིགས་བུ་ཕྲུག་94ལ་བུ་ཕྲུག་གཞན་དང་ཕྱོགས་མཚུངས་གུང་གསེང་དུ་བསྐྱོད་རྒྱུའི་རོགས་དངུལ་མཁོ་སྤྲོད་གནང་པའི་སྐོར་ལ། བོད་རིགས་མི་མང་གི་ཚོགས་གཙོ་བསྟན་འཛིན་སྙིང་པོ་ལགས་ནས་གུས་པ་གསར་འགོད་པར། ཕྱི་ཟླ་3པའི་ཚེས་29ཉིན་རི་ཀོན་ཆོས་འཁོར་དགོན་གྱི་ནང་འགྲེལ་བརྗོད་གནང་དོན་དུ། སྐབས་16པའི་འཐུས་ཚོགས་ཀྱི་ཨ་ནི་ལས་འཆར་མང་པོ་ཡོད་པའི་ནང་ནས་ད་དབུས་རང་གཞུང་ལ་ཡ་ཨ་ནི་ཅིག་ཐུགས་ཕན་གསོ་ཡ་གི་དབུ་འོག་དཔུང་འདེགས་ཞུ་ཡ་ང་ཚོ་ལས་འཆར་ཅིག་དབུ་བཙུགས་པ་རེད། དེ་ལ་ཡ་རང་ཁ་རང་གསོའི་ལས་འཆར་བྱས་བྱས་སོ་སོའི་གཞུང་ལ་ཡ་སོ་སོའི་མི་མང་ངོས་ནས་དངུལ་ཕུལ་གྱི་ཡིན་ཟེར་ཡ་ཅིག་ལས་འཆར་དེ་མ་ཨ་ནི་ བཀའ་ཤག་ལ་མར་འབྲེལ་བ་ཞུས་བྱས་བཀའ་ཤག་གི་ཤེས་རིག་ལས་ཁུངས་ལ་ད་ལྟ་ཨ་ནི་སློབ་གྲྭ་ཁག་ལ་ཡང་ཕ་མ་སྐྱོ་པོ་ཡིན་པའི་གི་སྤུ་གུ་མང་པོ་ཅིག་དགུན་ཁའི་གུང་སེང་འགྲོ་མ་ཐུབ་པ་དང་དེ་འདྲའི་དཀའ་ངལ་ཡོད་པ་མང་པོ་ཅིག་ཡོད། དེ་གའི་དེ་རོགས་པ་གནང་ཐུབ་ན་དགའ་པོ་ཡོང་ས་རེད་ཅེས་ཐག་གཅོད་གནང་བྱས་དེ་ནི་ང་ཚོ་གི་དེ་ནི་ད་ག་རང་ཞུ་གི་ཡིན་ཟེར་བྱས་འབྲེལ་བ། བོད་མིའི་སྒྲིག་འཛུགས་ཀྱི་ཁྱབ་ཁོངས་སློབ་གྲྭ་ཁག་གི་ནང་རྒྱུན་གཏན་སློབ་ཁྲིད་དང་འཚོ་བའི་ཐད་དྲག་ཞན་དབྱེ་བ་མེད་པར་ཆ་སྙོམས་གང་ལེགས་ཡོད་ཀྱང་། གུང་སེང་ལ་བསྐྱོད་པའི་སྐབས་འགྲོ་སོང་ཚང་མ་ཕ་མས་འགན་འཁུར་བཞེས་དགོས་ཀྱི་ཡོད་ཙང་། འཁོས་འབྱོར་ཞན་པའི་བུ་ཕྲུག་ཚོར་དཀའ་ངལ་འཕྲད་ཀྱི་ཡོད་པའི་སྐོར་ཤེས་རིག་ལས་ཁུངས་ནས་འགྲེལ་བཤད་གནང་པའི་དགོངས་དོན་སྙིང་ལ་བཅངས་ཏེ། སུད་སིའི་བོད་རིགས་མི་མང་གི་སྐུ་ཚབ་འཐུས་མི་རྣམས་དང་བསམ་གྲོས་ཞིབ་བསྡུར་ཞུས་པ་བརྒྱུད། འཐུས་མི་ཚང་མས་དགོངས་པ་གཅིག་མཐུན་བྱུང་བའི་རྨང་གཞིའི་འོག་སྤྱི་ལོ་2016གི་ལོར་འཁོས་འབྱོར་ཞན་པའི་བོད་རིགས་བུ་ཕྲུག་41ནས་འགོ་བཙུགས་ཏེ་རོགས་དངུལ་དེ་ལྟར་འབུལ་ལམ་ཞུས་པ་ཡིན་ཅེས་ཁོང་གིས། སློབ་ཕྲུག་གྲངས་41ལ་སུད་སྒོར་100་100ང་ཚོ་ཐག་གཅོད་བྱས་རྗེས་འདི་མ་གཏོགས་ཕུལ་ཐུབ་པ་བྱུང་སོང་། འདི་རྗེས་མ་ལོ་ལ་ཡང་མུ་མཐུད་བཀའ་ཤག་དང་ང་ཚོ་ལོ་རྟག་པ་དེ་ཡར་རྒྱས་གང་བཏང་ཐུབ་ཐུབ་བཏང་གི་ཡིན་ཟེར་ཞིག་བཀའ་ཤག་ལ་ཞུས་པ་རེད། བཀའ་ཤག་ཞུས་པ་ནང་བཞིན་བཀའ་ཤག་ཞེ་དྲག་ཡག་པོ་འདུག་ཐུགས་རྗེ་ཆེ་གནང་ཐུགས་ཕན་གསོས་པ་འདུག་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་གིས་བོད་མི་རིགས་ཀྱི་ལ་རྒྱ་བཟུང་སྟེ་འཁོས་འབྱོར་ཞན་པའི་བོད་རིགས་བུ་ཕྲུག་41ལ་གུང་སེང་གི་རོགས་དངུལ་མཁོ་སྤྲོད་གནང་བ་བརྒྱུད་ཕ་མ་བུ་ཕྲུག་ཚང་མར་སེམས་འགུལ་ཐེབས་པ་གང་ལེགས་བྱུང་ཅེས་བཀའ་ཤག་ནས་བསྔགས་བརྗོད་གནང་བ་དང་ཆབས་ཅིག་ད་དུང་དཀའ་ངལ་ཅན་གྱི་སློབ་ཕྲུག་40ལྷག་ཙམ་འདུག་དེའི་ཐད་བསམ་ཤེས་དགོས་པའི་འབོད་སྐུལ་མཛད་པ་བཞིན། སྤྱི་ལོ་2017ནས་བཟུང་སླར་ཡང་བུ་ཕྲུག་43སྤར་ཏེ་ད་ཆ་ཁྱོན་བསྡོམས་གུང་སེང་རོགས་དངུལ་འབུལ་ཡུལ་མི་གྲངས་དེ་ཙམ་ཡོད་ཅེས་མི་གྲངས་གསུངས་དོན་དུ། ཞུས་རྗེས་ཁྱོན་བསྡོམས་ནི་ད་ཕྱི་ལོ་2017ནང་ལ་སློབ་ཕྲུག་གྲངས་94ལ་ཡང་བསྐྱར་སུད་སྒོར་100་100ཕུལ་བ་རེད་ཟེར་ཞུ་ཡ་ཡིན། སོང་ཙང་དེ་ད་ལྟ་ང་ཚོ་གི་ལས་འཆར་ལོ་གསུམ་པ་དེ་ད་སྐབས་17པའི་དུས་ཚོད་ནས་དུས་ཚོད་གསར་པ་གི་མུ་མཐུད་ནས་སྐྱོང་དགོས་ཀྱི་ཡོད་རེད། ང་ཚོས་མར་རྩིས་སྤྲོད་ཞུ་དུས་ཡས་ཨ་ནི་ཅིག་འདི་ལས་འཆར་དེ་གལ་ཆེ་དོན་ཆེན་བརྩིས་བྱས་ང་ཚོ་གི་སྒོ་ཕྱེ་བ་ཡིན། དེ་གས་དེ་ཨ་ནི་ཅིག་མི་ཉམས་རྒྱུན་འཛིན་གནང་ཐུབ་པ་གནང་རོགས་གནང་། དེ་ནས་ཡར་རྒྱས་གང་ཐུབ་ཐུབ་གནང་རོགས་གནང་ཟེར་བྱས་ང་ཚོ་འབོད་སྐུལ་ཞུས་ཡོད་ལ། ད་ལྟ་རྒྱུན་རིང་པོ་འགྲོ་ཐུབ་ས་རེད་བསམ་ཡ་གི་རེ་བ་དང་སྨོན་འདུན་འདུག་ཞུ་གི་ཡོད་ལགས། ལས་འགུལ་དེ་བཞིན་སྤྱི་ལོ་2016ནས་འགོ་བཙུགས་ཏེ་བོད་མིས་བོད་མིར་རོགས་རམ་ཞེས་པའི་མིང་བྱང་གི་འོག་སུད་སིར་འཚོ་སྡོད་གནང་མཁན་བོད་རིགས་རང་གི་ཁྲོད་ནས་དཔལ་འབྱོར་མཁོ་སྒྲུབ་ཀྱི་ཡོང་ཁུངས་བརྟན་པོའི་རྨང་གཞིའི་འོག་ཕ་མ་འཁོས་འབྱོར་ཞན་པའི་བུ་ཕྲུག་ཁྱོན་བསྡོམས་94ལ་གུང་སེང་རོགས་དངུལ་ལོ་རེར་སུད་སྒོར་100བྱས་པའི་རྫས་འགྱུར་ཧིན་སྒོར་འབུམ་དྲུག་ལྷག་ཙམ་འཁོས་དཔག་རོགས་ཕན་ཞུ་རྒྱུའི་གོ་སྐབས་བྱུང་། སྤྱི་ལོ་2018ཀྱི་སྤྱི་ཟླ་4 པའི་ཚེས་1ནས་བཟུང་སྐབས་17གྱི་འཐུས་མི་རྣམས་ནས་ཐུགས་འགན་བཞེས་ཀྱི་རེད་ལ། ཁོང་རྣམས་ནས་ཀྱང་མུ་མཐུད་འཇོག་སྐྱོང་ཡར་རྒྱས་ཀྱི་ཕྱོགས་སུ་གོམ་བགྲོད་གནང་གི་རེད་ཅེས་འགྲེལ་བརྗོད་གནང་བྱུང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་ནས། དེ་ནས་གསར་འགྱུར་དང་འབྲེལ་བའི་ལེ་ཚན་ནང་། རྒྱ་ནག་གཞུང་ནས་ས་མཐོའི་བོད་སྟེང་བཅོས་མའི་ཆར་ཆུ་འབབ་རྒྱུའི་ལས་གཞི་རྒྱ་ཆེ་ཞིག་འགོ་འཛུགས་བྱས་ཡོད་པའི་སྐོར། འདི་གའི་ལས་བྱེད་དོན་གྲུབ་རྣམ་རྒྱལ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་ཞུས་པ་ཞིག་གསན་རོགས་གནང་། དུས་རྒྱུན་ནམ་དུས་གཞིར་བཟུང་ཆར་ཆུ་བབས་སྲོལ་ཡོད་ན་ཡང་། རྒྱ་ནག་གཞུང་ནས་རྒྱ་ནག་ནང་ཆུའི་དཀའ་ངལ་སེལ་ཐབས་སུ། རྒྱ་ནག་གི་ཆུ་བོ་ཆེ་ཁག་གི་འབྱུང་ཁུངས་ས་མཐོའི་བོད་ཀྱི་གཙང་ཆུའི་ཆུ་ཚད་མཐོ་རུ་གཏོང་རྒྱུའི་ཆེད། བོད་མཐོ་སྒང་དེ་བཅོས་མའི་ཆར་ཆུ་འབེབས་རྒྱུར་གཞི་རྒྱ་ཆེ་བའི་ལས་གཞི་འགོ་འཛུགས་བྱས་ཡོད་པའི་སྐོར། ཧོང་ཀོང་ནང་རྟེན་གཞི་བྱས་པའི་South China Morning Post ཞེས་པའི་དབྱིན་ཡིག་གསར་ཤོག་གིས་གནས་ཚུལ་སྤེལ་འདུག་ལས་གཞི་འདིའི་ཐོག་རྒྱ་ནག་གི་མཁའ་དབྱིངས་ཚན་རིག་དང་འཕྲུལ་ལས་ཚན་པས་དམག་དོན་གྱི་མེ་ཤུགས་འཕུར་མདེལ་གྱི་འཕྲུལ་རིག་ལ་བརྟེན་པའི་Burning Chambers འམ། མེ་ཡི་དྲོད་ཁང་ཞེས་པ་ཁྲི་ཚོ་མང་པོ་བོད་ཀྱི་ས་ཁུལ་གང་སར་འགྲེམས་འཇོག་བྱེད་འཆར་ཡོད་འདུག་ལ། Burning Chamber འམ་མེ་ཡི་དྲོད་ཁང་ཞེས་པ་ནས་མཁའ་དབྱིངས་སུ་Silver Iodide ཞེས་བཅོས་མའི་སྤྲིན་པ་བཟོ་ཐུབ་པའི་རྫས་བཏང་སྟེ། ས་མཐོའི་བོད་ཀྱི་ས་ཁྱོན་ཀི་ལོ་མི་ཊར་གྲུ་བཞི་མ་ས་ཡ་1.6གི་མཁའ་དབྱིངས་སུ་བཅོས་མའི་ཆར་ཆུ་མང་དུ་འབེབས་རྒྱུའི་དམིགས་ཡུལ་བཟུང་བཞིན་ཡོད་འདུག་ཨ་རིའི་ཤི་ཀ་གོ་གྲོང་ཁྱེར་ནང་རྟེན་གཞི་བྱས་པའི་University of Chicago གཙུག་ལག་སློབ་གྲྭའི་ནང་ཕྱག་ལས་གནང་བཞིན་པ་དང་། ས་གཞི་རིག་པའི་ཐོག་སློབ་གཉེར་གནང་མྱོང་ཡོད་པ་ཀརྨ་འཕྲིན་ལས་དངོས་གྲུབ་ལགས་སུ་བཅོས་མའི་ཆར་ཆུའི་སྐོར་བཅར་འདྲི་ཞུས་པར། ཁོང་གིས་བཅོས་མའི་ཆར་ཆུ་འབེབས་པ་དེ་དམིགས་བསལ་གསར་གཏོད་གང་ཡང་མིན་ཡང་ཁྱད་པར་གཅིག་ལ། རྒྱ་ནག་གི་ལས་གཞི་དེ་ལོ་རྒྱུས་ཐོག་བཅོས་མའི་ཆར་ཆུ་འབེབས་པའི་ལས་གཞི་རྒྱ་ཆེ་ཤོས་དང་། ཚན་རིག་གི་ལམ་ནས་བཅོས་མའི་ཆར་ཆུ་འབེབས་སྟངས་སྐོར་འགྲེལ་བརྗོད་གནང་བར། ད་སྤྱིར་བཏང་བཅོས་མའི་ཆར་པ་འདི་ད་ལྟ་གསར་པ་ཞེ་པོ་དེ་འདྲ་གང་ཡང་མ་རེད། དཔེར་ན་ཨ་རི་ལ་ཡིན་ན་ཨ་རི་ལ་བཅོས་མའི་ཆར་པ་འབབ་ཀྱི་ཡོད་རེད། ཞིང་ཁ་འདི་གས་ལ་ཡ། ད་ག་ནང་བཞིན་ཨ་རབ་རྒྱལ་ཁབ་ནང་ལ་ཡ་བཅོས་མའི་ཆར་པ་མང་པོ་འབབ་ཀྱི་ཡོད། ཁ་སང་ས་ཆ་མང་པོ་བྱེ་ཐང་ཡིན་པ་སོང་ཙང་། ད་ད་རེས་རྒྱ་མིས་ཀྱིས་བཅོས་མའི་ཆར་པ་འབབ་ཀྱི་ཡིན་ཟེར་འདི་ད་ད་ལྟ་ཁོང་ཚོར་ཆར་པའི་དཀའ་ངལ་འཕྲད་ཀྱི་ཡོད་རེད། ཁོར་ཡུག་གི་དཀའ་ངལ་འཕྲད་ཀྱི་ཡོད་རེད། 2008ལོ་ལ་ཡ། པེ་ཅིང་ལ་ཨོ་ལིམ་པིག་ཚུགས་པའི་སྐབས་ལ་ཡ། གནམ་ལ་ཡ་སྤྲིན་པ་འདི་གས་ཞེ་པོ་སྡུག་ཅག་ཡོད་རྒྱུ་འདི་གས་མེད་པ་བཟོ་ཡས་ལ་ཡ། ད་ལྟ་ག་རེ་བེད་སྤྱོད་བྱེད་ཡོད་པ་ད་ག་རང་བེད་སྤྱོད་བྱེད་ཡོད། ཁོང་ཚོ་སྤྲིན་པ་འདི་གས་ཕར་ཚུར་བཀྲམ་ཡས་ལ་བཀྲམ་བཞག་པ་ཡིན་ན། ཁོ་སྤྲིན་པ་རུག་རུག་བྱས་བྱས་ཆར་པ་བཏང་ཡས་ཀྱི་ཆ་རྐྱེན་མེད་པ་བཟོས་བྱས། ཨ་ནི་གནམ་སྔོན་པོ་མཐོང་ཐུབ་ཡས་ཀྱི། ད་ལྟ་རྒྱ་ནག་གི་བཅོས་མའི་ཆར་པ་འདི་འགྲོ་སོང་ཆེན་པོ་ཞེ་པོ་བཏང་བྱས་བཟོ་གི་ཡིན་ཟེར་འདི་ད་དཔེ་རྒྱ་ཆེ་ཆུང་བཤད་པ་འདྲ་བྱས་ན་ཕལ་ཆེར་ཧྥ་རན་སི་གི་རྒྱལ་ཁབ་ནང་བཞིན། དེ་གར་གྱི་ཁོར་ཡུག་དེ་གར་གྱི་སྟེང་ལ་ཡ་བཅོས་མའི་ཆར་པ་བཏང་ཡོད་ཟེར་དུས་ཙམ་པ་ལ་ཡ། བཅོས་མའི་ཆར་པའི་ཆ་རྐྱེན་འདི་སྤྱིར་བཏང་གི་ཨ་རིའི་ནང་ལ་བཏང་དུས་ཙམ་པ་ཞིང་ཁ་དེ་ཚོ་ལ་ཡ་གནམ་གྲུ་བཏང་བྱས་གནམ་གྲུའི་གི་གཞུག་མ་ནས་ཚུར་ཨ་ནི་འདི་འདྲའི་མེ་མདའི་མདེའུ་བཟོ་འདྲ་བཏང་གི་ཡོད་རེད། ད་ད་ལྟ་ཁོ་ཚོས་ཀྱི་རྒྱ་ནག་གི་བྱས་འདི་རྦད་ཁག་ཁག་རེད། འདི་ལས་ཤུགས་ཆེ་རུ་བཏང་བྱས། ད་འདི་ངས་ཆུང་ཙག་འདྲ་བོ་ཞིག་ཞུས་པ་ཡིན་མིན་ན། ང་ཚོ་ནམ་རྒྱུན་ཆར་པའི་གི་བརྒྱུད་རིམ་བཤད་པའི་སྐབས་ལ་ཡ་སྤྲིན་པ་ལབ་ཡོང་དུས་ང་ཚོ་གཅིག་མ་གཏོགས་ཤེས་ཀྱི་མ་རེད་བ། སྤྲིན་པ་ཡིན་ན་ཆར་པ་བཏང་མཁན་སྤྲིན་པ། དཔེར་ན་ནིམ་བྷས་ཀ་ལའུ་ཌི་སྤྲིན་ནག་ད་ག་ནང་བཞིན་ཀིའུ་མུ་ལས་ལབ་དུས་ཙམ་པ་བལ་གྱི་སྤྲིན་པ། སྤྲིན་པ་འདི་གའི་རེ་རེ་ལ་ཡ་ཆར་པ་བཏང་ཡས་ཀྱི་ཆ་རྐྱེན་སྒྲུབ་ཡས་ཀྱི་ཆེད་དུ་རྫས་སྦྱོར་ཡོད་འདི་ནང་ལ། ད་ད་ལྟ་རྒྱ་ནག་བྱས་ཏེ་རིམ་པ་འདྲ་བོ་འདི་ད་འདུག་བལྟས་ཡོང་དུས་རིམ་པ་གསུམ་འདྲ་བོ་ཅིག་དང་པོ་ཡ་གི་ཡོད་བཞིན་པའི་གི་སྤྲིན་པའི་གི་ཆ་རྐྱེན་འདི་ཅིག་བལྟས། འདི་ཆར་པ་བཏང་ཐུབ་ཀྱི་མེད་པ་སོང་ཙང་ཁོའི་གི་ནམ་རྒྱུན་ཁོར་ཡུག་གི་འགྲོ་སྟངས་རང་བཞིན་གྱི་འགྲོ་བཞིན་པའི་གི་ཆ་རྐྱེན་འདི་སྒྲུབ་མ་ཐུབ་དུས་ཁོ་དཀྲུག་ཐག་ཅིག་བཏང་། འདིའི་ནང་ལ་རྫས་སྦྱོར་ད་མི་འདྲ་ཡོད་རེད། དེ་སང་ཌ་རའི་ཨའི་སི་ལབ་ཀྱི་ཡོད་རེད། ད་ག་ནང་བཞིན་ཨ་ཡོ་ཌིན་ལབ་ཀྱི་ཡོད་རེད། རྫས་སྦྱོར་འདྲ་མི་འདྲ་འདི་ནང་ལ་ཡ་ཆར་པ་བསྐྲུན་ཐུབ་ཡ། ང་ཚོ་གངས་དང་སེ་ར་དང་འཁྱག་པ་ཆགས་ཡ་ལ་ཡ་ང་རང་ཚོ་ཧྥི་རིཇ་དང་འཁྱག་སྒམ་ནང་ལ་ཡ་བེད་འགྲོ་བཞིན་པའི་གི་རྫས་སྦྱོར་དེ་འདྲ་ཡོད་རེད། དེ་འདྲའི་གནམ་ལ་ཡ་མེ་ཤུགས་འཕུར་མདའ་བཏང་བྱས་ཡ་གིའི་ནང་ལ་ཡོད་བཞིན་པའི་གི་ཆར་པའི་གི་ད་འཁྱག་པ་ཡིན་ནའི་རེད། ད་དེ་འདྲའི་ད་རྡུལ་ཕྲན་ཆུང་ཆུང་གི་སྒང་ལ་ཡ་ཨ་ནི་རྫས་སྦྱོར་གཞན་དག་དེ་གི་སྤྲད་བྱས་ཆར་པ་དམིགས་བསལ་བཅོས་མའི་ཆར་པ་བཟོས་ཏེ་ད་ཞེ་པོ་ཅིག་ཆེན་པོ་བཟོས། དེ་འདྲའི་ཐབས་ཤེས་བྱེད་ཀྱི་ཡོད་རེད། དེ་འཛམ་བུ་གླིང་མང་ཆེ་ནང་ལ་ཡ་འགྲོ་སོང་ཆེན་པོ་བྱེད་ཀྱི་ཡོད་རེད། ཡིན་ནའི་རྒྱ་ནག་ལ་ད་ལྟ་བྱེད་ཀྱི་ཡིན་ཟེར་གྱི་བསམ་ཡུལ་ལས་འདས་པའི་ས་ཆ་རྒྱ་ཆེན་པོ་ཞེ་པོ་ཅིག་སྒང་ལ་ཡ་བཅོས་མའི་ཆར་པའི་གི་ཆ་རྐྱེན་དེ་ཐབས་ཤེས་བྱེད་ཀྱི་ཡོད་རེད། མདོར་བསྡུས་ཞུས་པ་ཡིན་ན་ཆར་པ་འགྲུབ་ཡས་ཀྱི་བརྒྱུད་རིམ་འདི་ནང་ལ་ཡ་སྤྲིན་པ་ཆགས་དགོས་ཀྱི་ཡོད་རེད། སྤྲིན་པ་མེད་པ་ཡོང་ཡ་ཡོད་མ་རེད། སྤྲིན་པའི་གི་ཆར་པ་བཏང་ཡས་ཀྱི་ཆ་རྐྱེན་སྒྲུབ་ཡས་ཆེད་དུ་འདི་ནང་ལ་དགོས་ཡས་ཀྱི་རྫས་སྦྱོར་དེ་གས་སྤྲད་ཀྱི་ཡོད་རེད་བ། རྒྱ་ནག་གཞུང་ནས་བོད་སྟེང་བཅོས་མའི་ཆར་ཆུ་འབེབས་རྒྱུའི་ལས་གཞི་དེར་སྔོན་འགྲོའི་ཚོད་ལྟའི་ཚུལ་དུ་བོད་དང་ཤར་ཏུར་ཀི་སི་ཐན་གཉིས་ནང་རྒྱ་མཚོ་ནས་མཐོ་ཚད་མི་ཊར་5000་བྱས་པའི་རི་རྒྱུད་ས་ཁུལ་ཁག་ཏུ་མེ་ཡི་དྲོད་ཁང་500་བཙུགས་ཟིན་འདུག་པ་དང་ཆབས་ཅིག་རྒྱ་གར་རྒྱ་མཚོའི་ནང་ཆར་ཞོད་ཀྱི་བྱེད་ལས་ལ་ཞིབ་འཇུག་རྟོག་ཞིབ་སླད་མཐོ་སྒང་བོད་ནང་གནམ་གཤིས་རྟོག་ཞིབ་ཀྱི་འཁོར་སྐར་30་གསར་འཛུགས་བྱས་ཡོད་འདུག་བོད་སྟེང་བཅོས་མའི་ཆར་ཆུ་འབེབས་རྒྱུའི་ལས་གྲྭ་འདིའི་བརྒྱུད། ལོ་རེར་ཀུ་པིག་ཐེར་འབུམ་10་ཡི་ཆར་ཆུའམ་རྒྱ་ནག་ཁྱོན་ཡོངས་ཀྱི་ཆུ་བེད་སྤྱོད་གཏོང་ཚད་7%་དང་གཅིག་མཚུངས་ཡིན་འདུག་གནད་དོན་འདིའི་སྐོར་གནས་ཚུལ་དབྱེ་ཞིབ་པ་ཁག་གིས་དཔྱད་ཞིབ་གནང་པའི་ནང་། བོད་ཀྱི་གཤམ་འོག་ཏུ་གནས་པའི་རྒྱ་གར་དང་བལ་ཡུལ། མཱན་མཱར། ལའོ་སོགས་རྒྱལ་ཁབ་མང་པོ་ཞིག་གི་ཆུའི་འབྱུང་ཁུངས་བོད་ལ་ཐུག་གི་ཡོད་སྟབས། བཅོས་མའི་ཆར་ཆུ་ལ་བརྟེན་ནས་བོད་ཀྱི་གཙང་ཆུའི་ཆུ་ཚད་མཐོ་རུ་སོང་ཚེ། གཤམ་འོག་རྒྱལ་ཁབ་ཁག་གི་ཆུའི་ཐོན་ཁུངས་ལ་ཤུགས་རྐྱེན་ཐེབས་སྲིད་པ་མ་ཟད། བོད་ཀྱི་གཙང་ཆུའི་ཆུ་ཚད་མཐོ་རུ་སོང་བའི་རྐྱེན་གྱིས་ཆུ་ལོག་གི་གོད་ཆག་ཡང་མང་དུ་འགྲོ་ཉེན་ཆེ་བའི་སྔོན་དཔག་གནང་བཞིན་ཡོད་འདུག། དེ་ནས་ཡང་གསར་འགྱུར་དང་འབྲེལ་བའི་ལེ་ཚན་གཞན་ཞིག་གི་ནང་དུ། ཤེས་ཡོན་གྱི་མཐུན་རྐྱེན་ཞན་པོ་ཡོད་པའི་བལ་ཡུལ་གྱི་ཞིང་པའི་ས་ཁུལ་དུ་ཕྲུ་གུ་ཚོ་རང་མགོ་ཐོན་ཐུབ་པའི་བཟོ་ཐབས་ཆེད་གནང་མཁན་རིཌ་ནད་པའི་རོགས་ཚོགས་ཀྱིས་དཔེ་མཛོད་ཀྱི་ལས་འཆར་སྤེལ་བ་བརྒྱུད་ནས་བལ་ཡུལ་ནང་གི་བུད་མེད་ཚོར་ཕན་ཐོགས་ཆེན་པོ་ཡོད་པའི་སྐོར་རིག་ལྡན་སྒྲོལ་མ་ལགས་ཀྱིས་གནས་ཚུལ་ཕྱོགས་སྒྲིག་ཕབ་སྒྱུར་གནང་པ་དེ་གསན་རོགས་གནང་། བལ་ཡུལ་གྱི་ནང་2015་ལོར་ས་ཡོམ་ཤུགས་ཆེ་བརྒྱབ་པའི་སྐབས་མི་མང་9000་ཙམ་ལ་སྲོག་སྐྱོན་དང་ས་ཡ་8་ཙམ་གྱི་ཉིན་རེའི་འཚོ་རྟེན་ལ་དོ་ཕོག་ཤུགས་ཆེ་ཐེབས་པའི་རྗེས། ད་ཆ་ཡུལ་དེའི་གཞིས་ཁུལ་ས་གནས་ཁག་ནས་ཁྱིམ་ཚང་གི་སྐྱེས་པ་དང་བུ་ཕལ་ཆེ་བ་ཕྱི་རྒྱལ་ཡུལ་ཁག་ཏུ་ལས་ཀའི་གོ་སྐབས་འཚོལ་བར་ཕྱིན་པའི་ཉེར་ལེན་ལ་བརྟེན་ནས། ད་ཆ་ཁྱིམ་འཛིན་བུད་མེད་ཚོར་ཕྲུ་གུ་གསོ་སྐྱོང་དང་ནང་ལས་བྱས་པའི་ཐོག་ས་ཞིང་འདེབས་ལས་དང་སྒོ་ཕྱུགས་སེམས་ཅན་བདག་གཅེས་བྱ་ཕྱོགས་ཀྱི་འགན་ཆ་ཚང་འཁྲི་ཡོད་པ་རེད། དཀའ་ངལ་དང་ཆ་རྐྱེན་དམན་པའི་གནས་སྟངས་ཀྱི་འོག་འཚོ་བ་སྐྱེལ་བཞིན་པའི་བལ་ཡུལ་གྱི་མཐའ་འཁོབ་གྲོང་གསེབ་ཁག་མང་པོའི་ནང་ཡིག་རྨོངས་སེལ་བ་དང་དབུལ་ཕོངས་ཚོར་རོགས་ཕན་གནང་མཁན་དབྱིན་སྐད་དུ་Read Nepal སྒྲིག་འཛུགས་དང་། ཡང་དབྱིན་ཇིའི་རོགས་ཚོགས་ལས་དོན་དངོས་ཀྱི་ཐོག་རོགས་རམ་མམ་Practical Action གཉིས་ཟུང་འབྲེལ་གྱི་ཐོག་ནས་བལ་ཡུལ་གྱི་གྲོང་གསེབ་ཁག་འགའ་ཤས་ཀྱི་ནང་ཕྲུ་གུ་བུ་མོ་དང་བུད་མེད་ཚོའི་ཡིག་རྨོངས་སེལ་ཐབས་དང་། ཡང་ཁོང་ཚོའི་ཤེས་བྱ་གོང་འཕེལ་གཏོང་ཐབས་ཆེད་དཔེ་མཛོད་ཁང་22་ཙམ་ཞིག་གསར་འཛུགས་གནང་ཡོད་པ་རེད། Read Nepal ཚོགས་པའི་ལས་འཆར་འགན་འཛིན་Sadhna Thapa ཡིས་ལས་འཆར་དེའི་ངོ་དེབ་ཀྱི་ཐོག། Nepal is facing lots of challenges. We lack quality education, health, employment opportunities. That is very, very scary scenario to develop our Nepal. Read Global is a rural education and development NGO, and it works for the community development through community libraries. Most of the girls, they get married 16 to 18 years old in the rural area. ཁོང་གིས་གསུངས་ན། བལ་ཡུལ་ནང་གདོང་ལེན་བྱེད་དགོས་པའི་དཀའ་ངལ་མང་པོ་ཞིག་འཕྲད་བཞིན་ཡོད། བལ་ཡུལ་ནང་ཚད་ལྡན་ཤེས་ཡོན་སྤྲོད་པའི་ཆ་རྐྱེན་ཚང་གི་མེད་པ་མ་ཟད། འཕྲོད་བསྟེན་དང་ལས་ཀའི་གོ་སྐབས་ཞན་པོ་ཡོད་པའི་ཚབས་ཆེའི་དཀའ་ངལ་འཕྲད་བཞིན་ཡོད་པ་རེད། Read Global ཚོགས་པ་དེ་བཞིན་གཞིས་ཁུལ་ས་གནས་ནང་ཤེས་ཡོན་དང་ཡར་རྒྱས་གོང་འཕེལ་གྱི་ཐད་རོགས་རམ་བྱེད་མཁན་གྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཞིག་ཡིན་པའི་ཆ་ནས། སྤྱི་དམངས་ཀྱི་དཔེ་མཛོད་ཁང་ལས་འཆར་བརྒྱུད་མི་མང་གི་འཚོ་བའི་གནས་སྟངས་གོང་འཕེལ་གཏོང་ཐབས་བྱེད་བཞིན་ཡོད་པ་རེད། བལ་ཡུལ་ནང་གི་གྲོང་གསེབ་ཁུལ་བུ་མོ་ཕལ་ཆེ་བ་ལོ་16་ནས་18་བར་དུ་ལ་ཆང་ས་བརྒྱབ་ནས་སློབ་གྲྭར་འགྲོ་རྒྱུ་མཚམས་འཇོག་བྱེད་ཀྱི་ཡོད་པ་དང་། ཤེས་ཡོན་ཐོག་ནས་སོ་སོའི་མ་འོངས་མདུན་ལམ་འཚོལ་ཐུབ་ཀྱི་ཡིན་པའི་གོ་རྟོགས་དེ་ཡང་ཧ་ཅང་སྐྱོ་པོ་ཡོད་རེད་ཅེས་སཱ་ཏ་ན་ཐ་པ་ཡིས་འགྲེལ་བརྗོད་གནང་བཞག། And that instills more confidence and allows them to pursue their dream. རིད་ནེ་པཱལ་ཚོགས་པས་གསར་འཛུགས་གནང་པའི་གོང་ཞུས་དཔེ་མཛོད་ཁང་དེ་ཚོའི་ནང་དཔེ་དེབ་འདྲ་མིན་ཀློག་རྒྱུའི་ཆ་རྐྱེན་མཁོ་སྤྲོད་གནང་བཞིན་པའི་ཐོག་གྲོང་གསེབ་ཁུལ་གྱི་བུ་མོ་དང་བུད་མེད་ཚོར་ཀམ་པུ་ཊར་གྱི་ཤེས་བྱ་དང་སོ་ནམ་འདེབས་ལས་ཀྱི་ཤེས་བྱའི་ལམ་སྟོན་གནང་གི་ཡོད་པ་རེད། དཔེ་མཛོད་ཁང་གི་ཆ་རྐྱེན་བེད་སྤྱོད་བཏང་ནས་ཕན་ཐོགས་ཆེན་པོ་ཡོད་པའི་སྐོར། གྲོང་གསེབ་ཀྱི་བུ་མོ་གཅིག་གིས་ང་ཚོ་མི་ཚང་སྐྱོ་བོའི་སྤུ་གུར་རིན་པ་སྤྲོད་མི་དགོས་པར་དཔེ་མཛོད་ཁང་གི་ནང་ཀམ་པུ་ཊར་སྦྱང་ག་ཡོང་ཡག་གི་གོ་སྐབས་ཐོབ་པ་དེ་ནི་དཔེ་མི་སྲིད་པའི་ཕན་ཐོགས་ཆེན་པོ་འདུག་ཅེས་འགྲེལ་བརྗོད་འདི་ལྟར་བྱས་འདུག། लाइब्रेरीको आवश्यकता चाहिँ हामी जस्तो गरिब जेहेन्दार विद्यार्थीहरूको लागि एकदमै आवश्यक छ। हामीहरू पैसा तिरेर कम्प्युटर सिक्न सक्दैनौँ, त्यही भएर लाइब्रेरीको एकदमै आवश्यक छ। འདི་ལྟ་བུའི་དཔེ་མཛོད་ཁང་གཅིག་བལ་ཡུལ་གྱི་ཞིང་ཁུལ་ས་གནས་བིམ་དུང་ག་ཞེས་པའི་ནང་ཡོད་པ་དེར་བུ་བཅོལ་ཁང་དང་བུད་མེད་ཀྱི་འཕྲོད་བསྟེན་ཞབས་ཞུ་ཡང་གནང་གི་ཡོད་སྟབས། རི་རྒྱུད་ས་གནས་དེའི་གཡས་གཡོན་གྲོང་གསེབ་ཁག་ནས་དཔེ་མཛོད་དེ་ནང་འཆར་ཅན་ཡོང་མཁན་བུད་མེད་200་ཙམ་འདུག། དཔེ་མཛོད་ཁང་དེའི་འགན་འཛིན་ཁུལ་དེའི་བུད་མེད་མ་ར་ཧ་ཏྲ་ཡིས་ཉེ་ཁུལ་གྲོང་གསེབ་ཀྱི་ཁྱིམ་ཚང་རེ་རེའི་སྒོ་ཁར་ཕྱིན་ནས་བུད་མེད་ཞིང་པ་ཚོར་སྟོན་འབྲས་དང་ཚལ་སོགས་འདེབས་ལས་སྐོར་གྱི་དྲི་བ་ཁག་ལ་དེབ་ནང་གི་ཤེས་བྱ་ལམ་སྟོན་གནང་བའི་ཐོག་ནས་བུད་མེད་ཚོ་ཁྱིམ་ནང་སྐྱེས་པ་མེད་ནའི་རང་མགོ་ཐོན་པའི་སྒོ་ནས་ཚལ་ཞིང་འདེབས་ལས་བྱེད་ཐུབ་པའི་ལམ་སྟོན་གནང་བཞིན་འདུག། ཞིང་ལས་བྱེད་པའི་ནམ་དུས་ཀྱི་སྐབས་ཁོ་རང་ལ་ཟླ་བ་གཅིག་གི་ནང་འདེབས་ལས་དང་འབྲེལ་བའི་དྲི་བ་1000་ཙམ་འབྱོར་གྱི་ཡོད་པ་དང་། ཆ་སྙོམས་ཟླ་རེར་ཆ་བགོས་བྱས་ན་དྲི་བ་500་ཙམ་ཡོད་པའི་ནང་ནས་ཕལ་ཆེ་བ་སྟོན་ཐོག་ལ་འབུ་སྨན་ག་རེ་བརྒྱབ་དགོས་མིན་དང་། ཡང་སྟོན་བསྡུས་པའི་མཚམས་སུ་ཉེ་འཁྲིས་ཀྱི་གྲོང་རྡལ་ཁག་གི་ནང་ཚོང་སྒྱུར་བྱེད་སྟངས། ད་ག་ནང་བཞིན་ཀམ་པུ་ཊར་བེད་སྤྱོད་གཏོང་སྟངས་སྐོར་ཡིན་པ། དཔེ་མཛོད་ཁང་གི་འགན་འཛིན་མ་ར་ཧ་ཏྲ་ཡིས་འགྲེལ་བརྗོད་གནང་བཞག། གཞི་རྩའི་དཔེ་མཛོད་ཁང་དེ་གྲོང་གསེབ་ནང་གི་མི་ཚང་མས་བེད་སྤྱོད་ཀྱི་ཆེད་དུ་ཡིན་ན་ཡང་། དེང་སྐབས་བུད་མེད་ཚོས་དོ་སྣང་ཆེ་བ་བྱེད་བཞིན་ཡོད་པ། ལྷག་པར་དུ་ནང་གི་པ་ཕ་དང་བུ་ཕྱི་རྒྱལ་ལ་ལས་ཀའི་གོ་སྐབས་འཚོལ་བར་ཕྱིན་ཚར་བའི་ཁྱིམ་ཚང་གི་འགན་འཁྱེར་མཁན་བུད་མེད་ཨ་མ་ཚོས་དཔེ་མཛོད་ཁང་བེད་སྤྱོད་མང་བ་བྱེད་བཞིན་ཡོད་པ་མ་ར་ཧ་ཏྲ་ཡིས་འགྲེལ་བརྗོད་གནང་འདུག། གོང་དུ་གསན་པའི་གསར་འགྱུར་དང་འབྲེལ་བའི་ལེ་ཚན་དེ་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་རིག་ལྡན་སྒྲོལ་མ་ཡིན། ཁྱེད་རྣམ་པ་ཚོས་ད་ལྟ་གསན་བཞིན་པ་དེ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལས་རིམ་ཁག་རེད། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་སེང་གེ་རི་བསོད་ནམས་ལྷ་མོ་ལགས་དང་། ལས་རིམ་ངོ་སྤྲོད་དང་གསར་འགྱུར་སྙན་སྒྲོན་ཞུ་མཁན་ལྷུན་གྲུབ་ཚེ་རིང་ལགས་དང་ཚེ་བརྟན་རྡོ་རྗེ་ཡིན། གཤམ་ལ་འཛམ་གླིང་ནང་གི་སྙན་གྲགས་ཅན་གྱི་མི་སྣ་དང་ས་གནས་ཞེས་པའི་ལེ་ཚན་འདིའི་ནང་། ཉེ་ཆར་འདས་གྲོངས་སུ་གྱུར་པའི་དབྱིན་ཇིའི་ཚན་རིག་པ་གྲགས་ཅན་སི་ཊི་ཕན་ཧོ་ཀིང་མཆོག་གི་སྐུ་ཚེའི་ལོ་རྒྱུས་སྙིང་བསྡུས་ཤིག་ཕྱོགས་བསྒྲིགས་ཞུས་པ་དེ་ལྷུན་གྲུབ་ཚེ་རིང་ལགས་ཀྱིས་སྙན་སྒྲོན་གནང་བ་དེ་གསན་རོགས་གནང་། དེ་རིང་གི་ང་ཚོའི་ལེ་ཚན་འདིའི་ནང་བདུན་ཕྲག་གཅིག་ལྷག་ཙམ་གོང་འདས་གྲོངས་གྱུར་པའི་འཛམ་གླིང་ནང་ཆེས་སྙན་གྲགས་ཆེ་བའི་དབྱིན་ཇིའི་ཚན་རིག་པ་སྐུ་ཞབས་སི་ཊི་ཕན་ཧོ་ཀིང་མཆོག་གི་སྐུ་ཚེའི་ལོ་རྒྱུས་ཤིག་སྙན་སྒྲོན་ཞུ་གི་ཡིན། སྐུ་ཞབས་སི་ཊི་ཕན་ཧོ་ཀིང་མཆོག་དགུང་གྲངས་76་ལ་ཕེབས་སྐབས་འདས་གྲོངས་གྱུར་ཡོད་པ་དང་། ཁོང་ལུས་པོའི་འགུལ་བྱེད་རྩ་ནད་ཐོག་གདོང་ལེན་གནང་དགོས་གྱུར་ཡོད་པ་དང་། ཁོང་ནི་འཛམ་གླིང་ནང་ཚན་རིག་པའི་ཁོངས་ནས་གུས་བཀུར་ཆེ་ཤོས་ཡོད་མཁན་ཞིག་དང་། ཉེ་བའི་དུས་སྐབས་འདིར་ཁོང་ཚན་རིག་པ་མཚན་སྙན་ཆེ་ཤོས་ཤིག་ཆགས་ཡོད་པ་རེད། ཁོང་དགོད་བྲོར་མཉེས་པོ་གནང་མཁན་ཞིག་དང་། མི་མང་དཀྱུས་མའི་ནང་ཚན་རིག་ཐོག་གོ་རྟོགས་སྤེལ་གནང་མཁན་གཙོ་བོ་ཞིག་དང་། མི་མང་དཀྱུས་མ་རྣམས་ཀྱིས་ཁོང་གིས་ཚན་རིག་ཐོག་གསར་རྙེད་བྱུང་བ་ཁག་ཤེས་རྟོགས་ཡོང་རྒྱུར་དོ་སྣང་གནང་མཁན་ཞིག་ཡིན་འདུག། ཁོང་གིས་བྲིས་གནང་བའི་དཔེ་དེབ། A Brief History of Time། དུས་ཚོད་ཀྱི་ལོ་རྒྱུས་སྙིང་བསྡུས་ཞེས་པ་དེ་ཚོང་འགྲེམས་ཧ་ཅང་གི་ཆེན་པོ་བྱུང་ཡོད་ནའང་། མི་མང་པོ་ཞིག་གིས་དཔེ་དེབ་དེ་ཆ་ཚང་ཀློག་གནང་ཐུབ་མཁན་བྱུང་ཡོད་མེད་དེ་གསལ་པོ་ཞིག་མེད་པ་རེད་འདུག། ཁོང་སྐད་གྲགས་ཆེ་བའི་གཟུགས་མཐོང་རླུང་འཕྲིན་གྱི་ལས་རིམ་ཁག་ནང་འཁྲབ་སྟོན་གནང་བ་དང་། ཁོང་གིས་འཕྲུལ་ཆས་དང་འདྲེས་སྦྱོར་གནང་བའི་སྐད་གདངས་མང་པོ་ཞིག་ཀྱང་སྒྲ་འཇུག་གནང་ཡོད་འདུག། Stephen William Hawking མཆོག་1942་ཕྱི་ཟླ་དང་པོའི་ཚེས་8་ཉིན་དབྱིན་ཇིའི་ཨོག་སི་ཕོར་གྲོང་ཚོའི་ནང་སྐུ་འཁྲུངས་པ་དང་། ཁོང་གི་ཡབ་སྐྱེ་དངོས་རིག་པའི་ཐོག་ཞིབ་འཇུག་གནང་མཁན་ཞིག་དང་། ཁོང་གི་དུད་ཁྱིམ་རྒྱལ་ས་ལོན་ཌོན་ནས་གནས་སྤོས་གནང་དགོས་པའི་རྒྱུ་མཚན་ནི། དམག་ཆེན་གཉིས་པའི་སྐབས་འཇར་མ་ནིས་དབྱིན་ཡུལ་གྱི་རྒྱལ་ས་ལོན་ཌོན་ནང་འབར་གས་གཡུགས་པའི་རྐྱེན་གྱིས། དེ་གཡོལ་ཐབས་ཆེད་གནས་སྤོས་གནང་བ་ཞིག་ཡིན་འདུག། ཁོང་རྒྱལ་ས་ལོན་ཌོན་དང་ སན་ཨལ་བཱས་གྲོང་ཚོའི་ནང་འཚར་ལོངས་བྱུང་རྗེས། ཨོག་སི་ཕོརޑ་གཙུག་ལག་སློབ་གཉེར་ཁང་ནས་དངོས་ཁམས་རིག་པའི་ཐོག་ཨང་རིམ་རྩེར་སོན་དང་། དེ་ནས་ཀེམ་བྷྲིཇ་གཙུག་ལག་སློབ་གཉེར་ཁང་དུ་འཇིག་རྟེན་ཁམས་ཀྱི་སློབ་ཚན་ཐོག་ཞིབ་འཇུག་སློབ་མ་གནང་ཡོད་འདུག་ཁོང་སྐུ་ན་ཆུང་སྐབས་ཆིབས་རྟ་བཞོན་གནང་རྒྱུ་དང་གྲུ་བཏང་གནང་རྒྱུའི་ཐོག་མཉེས་པོ་ཡོད་ནའང་། ཁོང་ཀེམ་བྷྲིཇ་གཙུག་ལག་སློབ་གཉེར་ཁང་སློབ་གནང་སྐབས་འགུལ་སྐྱོད་བྱེད་ལས་རྩ་གནད་ཀྱི་ན་ཚ་ཕོག་པ་དེས་ཁོང་གི་དབང་པོ་ཁག་ཧ་ལམ་བྱེད་ལས་མེད་པ་ཆགས་ཡོད་འདུག 1964ལོར་ཁོང་གི་སྐུ་ཟླ་དང་པོ་ཇེན་དང་འཁྲུངས་ས་སྐྱོན་གྲབས་ཡོད་སྐབས། ཁོང་གི་སྨན་པ་རྣམས་ཀྱིས་ཁོང་ལོ་གཉིས་དང་གསུམ་ལས་འཚོ་ཐུབ་ཐབས་མེད་སྐོར་གསུངས་ཡོད་འདུག་ཡིན་ནའང་སྨན་པ་རྣམས་ཀྱིས་ཚོད་དཔག་གནང་བ་བཞིན། ཁོང་གི་ན་ཚ་དེ་དེ་ཙམ་གྱིས་ཇེ་སྡུག་ཏུ་སོང་མེད་པ་དང་། ཁོང་གི་བཟའ་ཟླའི་མཉམ་ཕྲུ་གུ་གསུམ་བྱུང་གནང་ཡོད་པ་དང་། 1988མཚམས་ལ་ཁོང་གིས་དབུགས་སྒྲོ་བརྒྱུད་འཕྲུལ་ཆས་ཐོག་འབྲེལ་སྦྱོར་བྱས་ནས་བཀའ་མོལ་གསུང་ཐུབ་པ་མ་ཟད། ཁོང་གིས་སྐབས་དེར། A Brief History of Time། འཛམ་གླིང་གི་དུས་ཚོད་ཀྱི་ལོ་རྒྱུས་སྙིང་བསྡུས་ཞེས་པ་དེ་མི་མང་དཀྱུས་མ་ཚོའི་ཆེད་འཇིག་རྟེན་གྱི་ཁམས་སྐོར་འགྲེལ་བཤད་གནང་བ་ཞིག་ཡིན་འདུག་གོང་ཞུས་དཔེ་དེབ་དེ་ས་ཡ་10འགྲེམས་སྤེལ་གནང་ཡོད་པ་དང་། དཔེ་དེབ་དེ་སྐད་གྲགས་ཆེ་ཤོས་ཤིག་ཡིན་ནའང་། དེ་ཀློག་གནང་མཁན་བྱུང་ཡོད་པ་མ་རེད་ཅེས་བཀའ་མོལ་གསུང་མཁན་ཡང་བྱུང་ཡོད་འདུག་ཁོང་གི་སྐུ་ཚེའི་རིང་ཕྱག་འཁྱེར་དང་ཆེ་བསྟོད་དང་གཟེངས་རྟགས་ཁག་མང་པོ་ཐོབ་གནང་ཡོད་པ་དང་། ཁོང་ལ་1982ལོར་དབྱིན་ཡུལ་གྱི་གཟེངས་རྟགས་མཐོ་ཤོས་CBEཞེས་པ་དེ་ཡང་ཐོབ་གནང་ཡོད་འདུག་ཁོང་ལ་1990འི་ལོ་རབས་ནང་དབྱིན་ཡུལ་གྱི་དཔའ་རྟུལ་གྱི་གོ་གནས་དེ་ཕུལ་རྒྱུའི་གནས་ཚུལ་ཐོན་ཡོད་ནའང་། ཁོང་གིས་དབྱིན་ཡུལ་གཞུང་གིས་ཚན་རིག་ཐོག་འགྲོ་གྲོན་དེ་ཙམ་གཏོང་གནང་མེད་པའི་གནད་དོན་ཐོག་ནས། ཁོང་གིས་གོང་ཞུས་ཀྱི་གོ་གནས་དེ་ངོས་བཞེས་གནང་མེད་པ་རེད་འདུག་ཁོང་གིས་ཚན་རིག་ཐོག་ཕྱག་ལས་གནང་ཡ་དེ་གཟེངས་རྟགས་དང་ཆེ་བསྟོད་སོགས་ཐོབ་རྒྱུའི་ཆེད་གནང་བ་མིན་སྐོར་དང་། ཁོང་གིས་ཕྱག་ལས་དེ་ལྟར་གནང་དགོས་དོན་ནི་འཇིག་རྟེན་ཁམས་ཀྱི་གནས་ཚུལ་ཤེས་རྟོགས་ཆེད་གནང་བ་ཡིན་སྐོར་གསུངས་འདུག I didn't do my scientific work in the hope of winning prizes and medals. I did it because I wanted to understand the universe. ཁོང་གིས་འཇིག་རྟེན་གྱི་ཁམས་ཐོག་རྟོག་ཞིབ་གནང་བའི་དེབ་ཕུར་Hawking Radiation་ཞེས་པ་དེ་མིང་ཐོབ་གནང་ཡོད་པ་དང་། དེ་ནི་ཧོ་ཀིང་འཕྲོ་གསལ་ལ་གོ་དགོས་ཡོད་པ་དང་། དེ་ནི་ཨི་ཁུང་ནག་པོ་ནས་ནུས་པ་ཐོན་པ་དང་དེ་མེད་པ་ཆགས་པ་གཟིགས་ཡོད་པ་རེད། ཁོང་གིས་ཚན་རིག་གི་ཐག་གཅོད་ཁག་རྩིས་དང་བརྟག་དཔྱད་མེད་པའི་ཐོག་དམིགས་བསལ་གྱི་སྣང་བ་ཞིག་ཡོད་པར་ཧ་ཅང་གི་མཚན་སྙན་ཆེན་པོ་བྱུང་ཡོད་འདུག་ཡིན་ནའང་ཁོང་གིས་Theory of Everything། རིག་པའི་གཞུང་ལུགས་གང་ཡོད་དེ་དག་འཇིག་རྟེན་གྱི་ཁམས་རིམ་བཞིན་འགྱུར་བ་འགྲོ་ཡས་དེ་ཡང་དག་ངོས་འཛིན་ཡོད་པའི་ཁྲིམས་ལུགས་ལ་གཞི་བཞག་ནས་བྱུང་བ་ཡིན་སྐོར་གསུངས་པ་དེར་མི་རྣམས་ཀྱིས་དོ་སྣང་ཤུགས་ཆེ་ཤོས་དེ་གནང་ཡོད་འདུག་ཁོང་གིས་གོང་ཞུས་ཡང་དག་ངོས་འཛིན་བྱས་པའི་ཁྲིམས་ལུགས་དེ་དག་གིས་འཇིག་རྟེན་གྱི་ཁམས་དེ་ག་འདྲས་འགོ་འཛུགས་བྱུང་ཡོད་མེད་སྐོར་ཤེས་རྟོགས་ཡོང་རྒྱུ་ཡིན་སྐོར་གསུངས་འདུག་ཡང་ཁོང་གིས་འཇིག་རྟེན་གྱི་ཁམས་དེ་ག་ནས་འགོ་འཛུགས་བྱས་ཡོད་མེད་དང་ག་བར་མཚམས་ཆད་ཀྱི་ཡོད་པ་དང་དེ་ག་འདྲས་མཚམས་ཆད་ཀྱི་ཡོད་པ་རེད་ཅེས་དྲི་བ་དེ་དག་ཐོག་ང་ཚོས་ལན་བརྒྱབ་ཐུབ་པ་ཡིན་ན་ང་ཚོས་དཀོན་མཆོག་གི་སེམས་ཤེས་ཚོར་ཡོང་གི་རེད་ཅེས་གསུངས་འདུག་ཡང་ཁོང་གིས། There's nothing like the thrill when you discover something no one knew before. མི་སུ་ཞིག་གིས་མ་མཁྱེན་པ་དེ་གསར་རྙེད་བྱུང་སྐབས་དེ་ལས་ལྷག་པའི་ཡིད་སྤྲོ་བ་ཡོད་པ་མ་རེད། ཡང་ཁོང་གིས་ངོས་རང་ཨ་མི་རི་ཀའི་སིམ་སོན་ཞེས་པའི་གཟུགས་མཐོང་རླུང་འཕྲིན་གྱི་ལས་རིམ་ནང་འཁྲབ་སྟོན་དེ་ལས་ངོས་རང་གིས་འཇིག་རྟེན་ཐོག་མར་ཆགས་ཚུལ་གྱི་གསར་རྙེད་དེ་མ་བརྗེད་པ་གནང་བའི་རེ་བ་ཡོད་ཅེས་གསུངས་འདུག I hope I will be remembered for my work on black holes and the origin of the universe, not for things like appearing on The Simpsons. ཁོང་གི་སྐུ་གཟུགས་གནས་བབ་ཡག་པོ་ཡོད་མིན་ལ་མ་ལྟོས་པར་ཀེམ་བྷྲིཇ་གཙུག་ལག་སློབ་གཉེར་ཁང་ནང་ཨང་རྩིས་སློབ་དཔོན་གྱི་ཕྱག་ལས་གནང་བ་དང་། ཕྱི་ལོ་2001ལོར་ཁོང་གི་དཔེ་དེབ་གཉིས་པ་Universe in a Nutshell ཞེས་པ་དེ་པར་སྐྲུན་གནང་ཡོད་འདུག་དཔེ་དེབ་དེའི་འགོ་བརྗོད་འཇིག་རྟེན་ཁམས་ཀྱི་དོན་སྙིང་ཞེས་པར་གོ་དགོས་ཀྱི་ཡོད་འདུག་ཁོང་ལ་ན་ཚ་བྱུང་བ་དེས་ཕན་ཐོགས་ཡང་བྱུང་ཡོད་པའི་སྐོར་དང་། ཁོང་ལ་དེ་སྔོན་ན་ཚ་མ་བྱུང་བའི་སྐབས་ཁོང་གི་སྐུ་ཚེ་དེ་དོན་སྙིང་ལྡན་པ་ཞིག་གཟིགས་གནང་མེད་སྐོར་གསུངས་འདུག་ཁོང་གིས་འཛམ་བུ་གླིང་དེ་གློ་བུར་དུ་རྡུལ་ཕྲན་གོ་མཚོན་གྱི་དམག་འཐབ་དང་མིའི་གཟུགས་པོའི་ས་བོན་ལ་བཟོ་བཅོས་བྱས་པའི་ནད་འབུ་སོགས་ཀྱི་རྐྱེན་གྱིས་མེད་པ་ཆགས་ཉེན་ཡོད་པའི་སྐོར་གསུངས་འདུག་ཡང་ཁོང་གིས་འགྲོ་བ་མིས་འཇིག་རྟེན་ཁམས་རྩད་གཅོད་མ་གནང་པ་ཡིན་ན་མ་འོངས་མདུན་ལམ་ཞིག་མེད་པའི་སྐོར་དང་། དེའི་རྐྱེན་གྱིས་མང་ཚོགས་ཚོས་འཇིག་རྟེན་ཁམས་ལ་དོ་སྣང་གནང་དགོས་པའི་སྐོར་གསུངས་འདུག་ཕྱི་ལོ་2014ལོར་ཁོང་གི་དཔེ་དེབ་The Theory of Everything ཞུ་ཡས་དེ་ལ་གཞི་བཞག་ནས་གློག་བརྙན་ཅིག་བཟོ་སྐྲུན་གནང་ཡོད་པ་དང་། གློག་བརྙན་དེའི་ནང་འཁྲབ་གནང་མཁན་ཨེ་ཌི་རེཌ་མེན་དང་ཁོང་རང་ཉིད་མཇལ་འཕྲད་གནང་ནས་ཁོང་གི་ལོ་རྒྱུས་སོགས་པའི་ཐོག་ངོ་སྤྲོད་གནང་ཡོད་འདུག་ཁོང་གིས་Discovery Channel་ཞེས་པའི་གཟུགས་མཐོང་རླུང་འཕྲིན་གྱི་ལས་རིམ་ཞིག་གི་ཐོག་འཇིག་རྟེན་གྱི་ཁམས་གཞན་ནང་མི་ཡོད་པ་དེ་རྒྱུ་མཚན་ཡང་དག་ཡིན་ནའང་ཁོང་ཚོས་འཛམ་བུ་གླིང་གི་ཐོན་སྐྱེད་ཁག་འཕྲོག་བཅོམ་བྱེད་པའི་ཉེན་ཁ་ཡོད་སྐོར་ཡང་གསུངས་འདུག་ཡང་ཁོང་གིས་སའི་གོ་ལ་དེ་འཛམ་གླིང་གི་གནམ་གཤིས་ཚ་དྲོད་དང་སྐར་མ་དུ་བ་མཇུག་རིང་དང་ནད་འབུ་གསར་པས་འཇིགས་པའི་སྐོར་སྔོན་དཔག་གནང་ཡོད་འདུག་ཁོང་གིས་ར་ཤི་ཡའི་ཚོང་འགོད་ལས་དོན་ནང་མ་རྩ་འཛུགས་འཇོག་བྱེད་མཁན་ཡུ་རི་མིལ་ནར་དང་མཉམ་འབྲེལ་གནང་ནས་འཇིག་རྟེན་གྱི་ཁམས་གཞན་ནང་མི་ཡོད་མེད་རྟོག་ཞིབ་ཀྱི་ལས་འཆར་སྤེལ་གནང་ཡོད་འདུག་ཡང་ཐེངས་གཅིག་ཁོང་གིས་ཁོང་གི་སྐུ་ཚེ་ཕལ་ཆེ་བའི་རིང་འགུལ་སྐྱོད་བྱེད་མ་ཐུབ་པའི་རྩ་ནད་ཡོད་མིན་ལ་མ་ལྟོས་པར་ཁོང་ལ་ནང་མི་ཡིད་འོང་འཕྲོག་པ་དང་སོ་སོའི་ལས་དོན་ཐོག་ཡང་གྲུབ་འབྲས་ཡག་པོ་སོན་པ་དེས་མི་རྣམས་ཀྱིས་རེ་བ་གནང་རྒྱུ་མཚམས་འཇོག་གནང་མི་དགོས་པའི་སྐོར་གསུངས་འདུག་ཡང་ཁོང་གིས། Although my body is very limited, my mind is free to explore the universe. There are no limits to the human spirit. ངོས་རང་གི་ལུས་པོར་དཀའ་ངལ་ཡོད་ནའང་ངོས་རང་གི་སེམས་ལ་རང་དབང་ཡོད་པར་བརྟེན་འཇིག་རྟེན་གྱི་ཁམས་རྩད་གཅོད་བྱེད་རྒྱུར་རང་དབང་ཡོད་པར་སོང་མིའི་སྙིང་སྟོབས་ལ་ཚད་བཀག་ཡོད་པ་མ་རེད་ཅེས་གསུངས་འདུག་ད་ལྟ་ཉེ་ཆར་འདས་གྲོངས་གྱུར་པའི་འཛམ་གླིང་ནང་ཆེས་སྙན་གྲགས་ཆེ་བའི་དབྱིན་ཇིའི་ཚན་རིག་པ་སི་ཊི་ཕིན་ཧའོ་ཀིང་མཆོག་གི་སྐུ་ཚེའི་ལོ་རྒྱུས་སྐོར་ཕྱོགས་སྒྲིག་ཞུས་པ་ཞིག་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་ལེ་ཚན་འདི་གསན་རྒྱུར་དུས་ཚོད་བཏོན་གནང་བར་ཐུགས་རྗེ་ཆེ་ཞུ་གི་ཡོད། ལེ་ཚན་འདི་སྙན་སྒྲོན་ཞུ་མཁན་ལྷུན་གྲུབ་ཚེ་རིང་ཡིན། དེ་ནས་ང་ཚོའི་ལེ་ཚན་མཐའ་མ་དེ་སྙན་སྒྲོན་ཞུ་རྒྱུར། རྒྱ་ནག་དང་ཧོང་ཀོང་ཐའེ་ཝན་གྱི་ལེ་ཚན་ནང་ཨ་རི་གཞུང་གིས་ཐའེ་ཝན་གྱི་འགྲུལ་བཞུད་ཁྲིམས་ལུགས་ཞེས་པ་ཁྲིམས་ཐོག་ནས་གཏན་འབེབས་བྱུང་བའི་རྗེས། ཐའེ་ཝན་དང་ཨ་རིའི་དཔོན་རིགས་མཐོ་གྲས་ཕྱོགས་གཉིས་སུ་འཚམས་གཟིགས་སུ་ཕེབས་ཡོད་པ་སོགས་འབྲེལ་ཡོད་གནས་ཚུལ་འཆི་མེད་ལགས་ནས་ཕྱོགས་སྒྲིག་ཞུས་པ་ཞིག་སྙན་སྒྲོན་ཞུ་གནང་གི་རེད། གསན་མཁན་རྣམ་ཚོ་སྐུ་ཁམས་བཟང་། ཨ་རིའི་གྲོས་ཚོགས་ནས་ཐའེ་ཝན་གྱི་འགྲུལ་བཞུད་ཁྲིམས་ལུགས་སམ། ཐའེ་ཝན་དང་ཨ་རིའི་བར་ལ་ཆེས་མཐོའི་དཔོན་རིགས་ཀྱི་འགྲོ་འོང་དང་འབྲེལ་གཏུག་སྟབས་བདེ་བ་དང་ཤུགས་ཆེ་རུ་གཏོང་རྒྱུའི་ཁྲིམས་ཡིག་གཏན་འབེབས་གནང་བའི་རྗེས། སྤྱི་ཟླ་3པའི་ཚེས་16ཉིན་ཨ་རིའི་སྲིད་འཛིན་ཌོ་ནལ་ཀྲམ་མཆོག་གིས་ཁྲིམས་ཡིག་དེར་མོས་མཐུན་གྱི་ས་རྟགས་བཀོད་ནས། དངོས་སུ་ཁྲིམས་ཐོག་ནས་གཏན་འབེབས་བྱུང་བའི་རྗེས། ཐའེ་ཝན་གྱི་དམངས་གཙོ་ཡར་ཐོན་ཚོགས་པའི་ཚོགས་མི་དང་ཀའོ་ཞུང་གྲོང་ཁྱེར་གྱི་སྤྱི་ཁྱབ་ཁྲེན་ཇུས་ཨ་རིའི་འཐབ་ཇུས་དང་རྒྱལ་སྤྱིའི་ཉམས་ཞིབ་ལྟེ་གནས་ཁང་གི་གདན་ཞུ་བཞིན། སྤྱི་ཟླ་3པའི་ཚེས་17ཉིན་ཨ་རིའི་གྲོང་ཁྱེར་ཉིའུ་ཡོག་ཏུ་ཐོག་མར་འབྱོར་ཡོད་པ་དང་། དེའི་སྐབས་ཉིའུ་ཡོག་གྲོང་ཁྱེར་ནང་ལ་འཚམས་གཟིགས་གནང་བ་དང་འབྲེལ་གསར་འགོད་པར། ད་རེས་ཁོང་ཨ་རིའི་ནང་ལ་ཕེབས་ཡས་དེ་ཟླ་བ་6ཙམ་གྱི་གོང་ནས་གཏན་འཁེལ་ཟིན་པ་ཞིག་དང་། ཐའེ་ཝན་གྱི་འགྲུལ་བཞུད་ཁྲིམས་ལུགས་གཏན་འབེབས་བྱས་པའི་རྗེས་བྱུང་བ་ཞིག་མིན་ལུགས་གསལ་བཤད་གནང་ཡོད་ཀྱང་། ཐའེ་ཝན་གྱི་ཀའོ་ཞུང་གྲོང་ཁྱེར་གྱི་སྤྱི་ཁྱབ་ཁྲེན་ཇུ་ཡིས། གསར་དུ་གཏན་འབེབས་བྱུང་བའི་ཐའེ་ཝན་གྱི་འགྲུལ་བཞུད་ཁྲིམས་ལུགས་དེ་ཨ་རི་དང་ཐའེ་ཝན་གྱི་དཔོན་རིགས་ཚོར་གལ་འགངས་ཧ་ཅང་ཆེན་པོ་ཞིག་ཆགས་ཡོད་པ་དང་། དེའི་སྔོན་ཐའེ་ཝན་གྱི་དཔོན་རིགས་མཐོ་གྲས་ཨ་རིའི་ནང་ལ་ཕེབས་རྒྱུར་དཀའ་ངལ་ཡོད་པ་དང་། ད་ཆ་ཐའེ་ཝན་འགྲུལ་བཞུད་ཁྲིམས་ལུགས་གཏན་འབེབས་ལག་བསྟར་བྱས་རྗེས། ཐའེ་ཝན་གྱི་དཔོན་རིགས་ཚོས་རྒྱལ་སྤྱིའི་ཁོར་ཡུག་ནང་ཞུགས་རྒྱུར་གོ་སྐབས་དེ་བས་མང་བ་བསྐྲུན་ཐུབ་རྒྱུ་ཡིན་པ་གསུངས་ཡོད་ཅིང་། 双方的官员可以有互相访问，对于台美关系这种未来来讲会更加的友善。 ཕྱོགས་གཉིས་ཀྱི་དཔོན་རིགས་བར་ལ་ཕན་ཚུན་འཚམས་གཟིགས་སུ་ཕེབས་རྒྱུ་དེ་ནི་ཐའེ་ཝན་དང་ཨ་རིའི་བར་གྱི་འབྲེལ་ལམ་མ་འོངས་དེ་བས་ཟབ་ཏུ་འགྲོ་རྒྱུ་མ་ཟད། ཕན་ཚུན་བར་འབྲེལ་ལམ་ཡང་དེ་བས་མང་དུ་འགྲོ་རྒྱུ་སོགས་ཀྱིས། ཐའེ་ཝན་དང་ཨ་རིའི་བར་གྱི་འབྲེལ་ལམ་ཐད་གལ་འགངས་ཆེ་བའི་གོམ་སྟབས་ཤིག་ཡིན་པ་རེད་ཅེས་གསུངས་ཀྱི་འདུག་ཀའོ་ཞུང་གྲོང་ཁྱེར་གྱི་སྤྱི་ཁྱབ་ཁྲེན་ཇུ་ཡིས་ཕྱི་ཚེས་20ཉིན་ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་པའི་འཐབ་ཇུས་དང་རྒྱལ་སྤྱིའི་ཉམས་ཞིབ་ལྟེ་གནས་ཁང་དུ། ཁོང་གིས་འདས་པའི་ལོ་ངོ་40འི་རིང་དམངས་གཙོའི་ལས་འགུལ་སྤེལ་ནས། ཉིན་གྲངས་4000ལྷག་ཙམ་རིང་གྲོང་ཁྱེར་གྱི་སྤྱི་ཁྱབ་ཀྱི་ལས་འགན་འཁུར་ཏེ་ལས་དོན་གཉེར་བའི་བརྗོད་གཞིའི་ཐོག་ནས་གཏམ་བཤད་སྤེལ་ཡོད་པ་རེད། ལྕམ་ཁྲེན་ཇུས་ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་ཉིན་གྲངས་གསུམ་བཞུགས་རིང་། ཨ་རིའི་ཕྱི་སྲིད་ལས་ཁང་སོགས་ལས་ཁང་ཁག་གི་དཔོན་རིགས་དང་ཐུག་འཕྲད་གནང་ཡོད་པའི་ཁར། ཨ་རི་གཞུང་གིས་ལྕམ་ཁྲེན་ཇུས་ཨ་རིའི་ནང་ལ་ཕེབས་པར་དམིགས་བསལ་གྱི་སྣེ་ལེན་གཟབ་རྒྱས་ཞུས་ཡོད་པ་རེད། ཡིན་ནའི་གནད་དོན་དབྱེ་ཞིབ་པ་ཁག་ཅིག་གིས་ཨ་རི་གཞུང་གིས་ཐའེ་ཝན་གྱི་དཔོན་རིགས་ཨ་རིའི་མཐོ་རིམ་དཔོན་རིགས་དང་ཐུག་འཕྲད་བྱེད་ཡས་སོགས་མངོན་གསལ་དོད་པོའི་ཐོག་ནས་ཕྱོགས་གཉིས་བར་གྱི་འབྲེལ་ལམ་ཕྱིར་སྟོན་མི་སྲིད་པ་དང་། ཡིན་ནའི་ཨ་རིའི་སྲིད་འཛིན་ལས་ཁང་གི་དཔོན་རིགས་སོགས་ཚུད་པའི་དཔོན་རིགས་མཐོ་གྲས་ཚོས་ཐའེ་ཝན་གྱི་དཔོན་རིགས་ཚོ་དང་ལམ་ཁར་ཐུག་པ་སོགས་ཀྱི་རྣམ་པའི་ཐོག་ནས་ཐུག་འཕྲད་བྱ་སྲིད་པའི་སྐོར་ཚོད་དཔག་བྱེད་ཀྱི་ཡོད་པ་རེད། ཨ་རིས་ཐེ་ཝན་གྱི་འགྲུལ་བཞུད་ཁྲིམས་སྲོལ་གཏན་འབེབས་བྱས་པའི་རྗེས་རྒྱ་ནག་གཞུང་གིས་སྐྱོན་བརྗོད་ཤུགས་ཆེ་བྱེད་བཞིན་པ་དང་། པེ་ཅིན་སློབ་གྲྭ་ཆེན་མོའི་རྒྱལ་སྤྱིའི་འབྲེལ་ལམ་སྡེ་ཚན་གྱི་དགེ་རྒན་ཆེན་མོ་ལིའང་ཡུས་ཞང་གིས། ཨ་རི་གཞུང་གིས་ཐེ་ཝན་འགྲུལ་བཞུད་ཁྲིམས་ལུགས་གཏན་འབེབས་བྱས་པ་དང་། དེ་བཞིན་ཀའོ་ཤུང་གྲོང་ཁྱེར་གྱི་སྤྱི་ཁྱབ་ཁྲེན་ཅུས་ཨ་རིའི་ནང་ལ་ཕེབས་པའི་སྐབས་ཕེབས་བསུ་གཟབ་རྒྱས་ཞུས་པ་སོགས་ཀྱིས། ཐེ་ཝན་དང་འབྲེལ་ལམ་ཟབ་ཏུ་བཏང་ནས་ཐེ་ཝན་བེད་སྤྱད་དེ་རྒྱ་ནག་ལ་སྟངས་འཛིན་ཐུབ་ཐབས་བྱེད་ཀྱི་ཡོད་ལུགས་སྐྱོན་བརྗོད་བྱས་ཡོད་ཅིང་། 美国社会普遍认为，现在中国对美国的威胁也越来越大，在挑战美国。虽然中美的贸易关系很密切，但是摩 ཨ་རིའི་སྤྱི་ཚོགས་ཁྲོད་རྩ་བའི་ཆ་ནས་རྒྱ་ནག་གིས་ཨ་རིར་ཉེན་ཚབས་བཟོ་ཡས་ཀྱི་ཁ་གཏད་བྱེད་ཤུགས་ཆེ་རུ་འགྲོ་གི་ཡོད་པའི་མཐོང་ཚུལ་ཞིག་ཡོད་པ་དང་། མ་གཞི་རྒྱ་ནག་དང་ཨ་རིའི་བར་ལ་ཚོང་དོན་འབྲེལ་ལམ་ཧ་ཅང་ཟབ་པོ་ཡོད་ན་ཡང་། དེ་དང་ཕྱོགས་མཚུངས་འགལ་ཟླ་ཡང་མི་ཉུང་བ་ཞིག་ཡོད་པར་བརྟེན། ཨ་རིས་ཐེ་ཝན་དང་ཚོང་དོན། ལྷོ་རྒྱ་ནག་རྒྱ་མཚོའི་གནད་དོན་ལྟ་བུ་བེད་སྤྱད་ནས་རྒྱ་ནག་ལ་སྟངས་འཛིན་བྱ་ཐབས་བྱེད་ཀྱི་ཡོད་ལུགས་བརྗོད་འདུག་དེ་དང་ཕྱོགས་མཚུངས་ཕྱི་ཚེས་21ཉིན་ཨ་རིའི་ཕྱི་སྲིད་ལས་ཁང་གི་ཨེ་ཤི་ཡའི་སྡེ་ཚན་གྱི་འགན་འཛིན་གཞོན་པ་ཨ་ལིག་སི་ཝང་ཐེ་ཝན་ནང་ལ་ཕེབས་ཡོད་པ་དང་། དེ་ནི་ཨ་རི་གཞུང་གིས་ཐེ་ཝན་གྱི་འགྲུལ་བཞུད་ཁྲིམས་ལུགས་གཏན་འབེབས་བྱས་པའི་རྗེས་ཨ་རིའི་དཔོན་རིགས་མཐོ་གྲས་ཐེ་ཝན་ནང་ལ་ཕེབས་པ་ཐོག་མ་དེ་ཡིན་ཞིང་། ཨ་རི་ཕྱོགས་ནས་ཀྱང་ད་རེས་ཀྱི་འཚམས་གཟིགས་དེ་ཁྲིམས་ལུགས་གཏན་འབེབས་མ་བྱས་གོང་ནས་ཐག་གཅོད་ཟིན་པ་ཞིག་ཡིན་ལུགས་འགྲེལ་བརྗོད་གནང་གི་ཡོད་པ་རེད། དེའི་ཉིན་ཨ་རིའི་ཕྱི་སྲིད་ལས་ཁང་གི་ཨེ་ཤི་ཡའི་སྡེ་ཚན་གྱི་འགན་འཛིན་གཞོན་པ་ཨ་ལིག་སི་ཝང་དང་ཐེ་ཝན་གྱི་སྲིད་འཛིན་ལྕམ་ཚའེ་ཡིན་ཝེན་རྣམ་གཉིས་ཨ་རིའི་ཚོང་དོན་ལྷན་ཚོགས་ཀྱིས་ཐེ་ཝན་ནང་ལ་སྤེལ་བའི་ལྷན་ཚོགས་ཤིག་གི་ཐོག་མཉམ་ཞུགས་གནང་ཡོད་པ་དང་། ཐེ་ཝན་ཕྱི་སྲིད་ལས་ཁང་གི་དཔོན་རིགས་ནས་ཨ་རིའི་ཕྱི་སྲིད་ལས་ཁང་གི་དཔོན་རིགས་མཐོ་གྲས་ཨ་ལིག་སི་ཝང་ད་རེས་ཐེ་ཝན་གཞུང་གི་ལས་ཁང་ཁག་ཏུ་ཕེབས་ནས་ཐེ་ཝན་གྱི་ཆབ་སྲིད་དང་དཔལ་འབྱོར་འཕེལ་རྒྱས་དང་། དེ་བཞིན་ཕྱི་འབྲེལ་དང་རྒྱལ་སྲུང་། མཚོ་ཁ་ཕན་ཚུན་གྱི་སྲིད་ཇུས་སོགས་ཀྱི་གནས་ཚུལ་མཁྱེན་རྟོགས་གནང་རྒྱུ་ཡིན་པའི་ཁར། ཐེ་ཝན་དང་ཨ་རིའི་དབར་མ་འོངས་ཀྱི་འབྲེལ་ལམ་འཕེལ་རྒྱས་དང་། དེ་བཞིན་ཕྱོགས་གཉིས་ཀྱིས་ཨེ་ཤི་ཡ་དང་ཞི་བདེ་རྒྱ་མཚོའི་མངའ་ཁུལ་ནང་ཁྱོན་ཡོངས་ཀྱི་མཉམ་ལས་ལས་དོན་སོགས་ཀྱི་ཐོག་ཕན་ཚུན་དགོངས་ཚུལ་སྤེལ་རེས་གནང་རྒྱུ་སོགས་ཡིན་པའི་སྐོར་ཕྱིར་བསྒྲགས་བྱས་ཡོད་འདུག་ཐེ་ཝན་གྱི་འགྲུལ་བཞུད་ཁྲིམས་ལུགས་དེ་བཞིན་ཨ་རིའི་གྲོས་ཚོགས་འོག་མའི་འཐུས་མི་ཨེ་ཌི་ཝར་ཌི་རན་ཌལ་རོ་སི་ཡིས་གཙོ་བོ་གནང་བའི་གྲོས་ཚོགས་འཐུས་མི་གསུམ་གྱིས་ཐོག་མར་གྲོས་འཆར་བཏོན་གནང་ཡོད་པ་དང་། གཙོ་བོ་ཨ་རི་དང་ཐེ་ཝན་ཕྱོགས་གཉིས་དབར་གྱི་དཔོན་རིགས་མཐོ་གྲས་ཀྱི་འབྲེལ་ལམ་ཟབ་ཏུ་གཏོང་རྒྱུར་དམིགས་པ་ཞིག་ཡིན་ཞིང་། སྤྱི་ལོ་1979ལོར་ཨ་རི་གཞུང་གིས་ཐེ་ཝན་དང་གཞུང་འབྲེལ་འབྲེལ་ལམ་མཚམས་འཇོག་བྱས་པའི་རྗེས། ཐེ་ཝན་གྱི་སྲིད་འཛིན་དང་སྲིད་འཛིན་གཞོན་པ། དེ་བཞིན་སྲིད་བློན་དང་སྲིད་བློན་གཞོན་པ། ཕྱི་སྲིད་བློན་ཆེན་དང་རྒྱལ་སྲུང་བློན་ཆེན་སོགས་དཔོན་རིགས་མཐོ་གྲས་རྒྱ་ནག་གི་གནོན་ཤུགས་འོག་ཨ་རིའི་ནང་དང་དམིགས་བསལ་ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་ཐད་ཀར་ཕེབས་ཐབས་མེད་པར་གྱུར་ཡོད་ཅིང་། ད་རེས་ཁྲིམས་ལུགས་གཏན་འབེབས་བྱུང་བ་དེས་ཨ་རི་དང་ཐེ་ཝན་གྱི་དཔོན་རིགས་མཐོ་གྲས་ཁག་ཕན་ཚུན་འབྲེལ་ལམ་གནང་རྒྱུར་སྟབས་བདེ་བསྐྲུན་ཡོད་པ་རེད། ཨ་རི་གཞུང་གིས་ཐེ་ཝན་གྱི་འགྲུལ་བཞུད་ཁྲིམས་ལུགས་གཏན་འབེབས་བྱུང་རྗེས་ཐེ་ཝན་དང་ཨ་རིའི་དཔོན་རིགས་ཕན་ཚུན་འཚམས་གཟིགས་གནང་ཡོད་པ་མ་ཟད། ཕྱི་ཚེས་27ཉིན་ཨ་རིའི་གྲོས་ཚོགས་འོག་མའི་ཕྱི་འབྲེལ་ལྷན་ཁང་གི་འགན་འཛིན་སྐུ་ཞབས་ཨེ་ཌི་ཝར་ཌི་རོ་སི་ཡང་ཐེ་ཝན་ནང་ལ་འཚམས་གཟིགས་སུ་ཕེབས་ཡོད་ཅིང་། ཐེ་ཝན་འགྲུལ་བཞུད་ཁྲིམས་ལུགས་གཏན་འབེབས་བྱུང་བ་དེར་ཁོང་གིས་ཧ་ཅང་ནུས་པ་ཆེན་པོ་བཏོན་གནང་ཡོད་པ་རེད། ད་རེས་ཁོང་ཐེ་ཝན་དུ་ཕེབས་པའི་སྐབས་ཐེ་ཝན་གཞུང་གིས་ཁོང་ལ་ཐུགས་རྗེ་ཆེ་ཞེས་ཞུས་གནང་ཡོད་པ་དང་འབྲེལ། སྲིད་འཛིན་ལྕམ་ཚའེ་ཡིན་ཝེན་གྱིས་གསུང་བཤད་གནང་སྐབས། 要感谢您大力支持台湾旅行法，协助法案顺利在美国国会通过，并且获得了 ཐེ་ཝན་འགྲུལ་བཞུད་ཁྲིམས་ལུགས་ཨ་རིའི་གྲོས་ཚོགས་ནས་གཏན་འབེབས་བྱུང་བ་དང་། སྲིད་འཛིན་ཀྲོམ་མཆོག་གིས་ས་རྟགས་བཀོད་ནས་དངོས་སུ་གཏན་འབེབས་བྱུང་བར་ཁྱེད་ཉིད་ཀྱིས་ཐུགས་ཁུར་ཆེ་བཞེས་གནང་བར་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། མ་འོངས་ཨ་རིའི་ལས་ཁང་ཁག་དང་འབྲེལ་ལམ་ཟབ་པོ་ཞུས་ནས་ཕན་ཚུན་འབྲེལ་ལམ་དེ་བས་ཤུགས་ཆེ་རུ་གཏོང་རྒྱུ་ཡིན་ཞེས་གསུངས་འདུག་ཨ་རིའི་གྲོས་ཚོགས་འཐུས་མི་སྐུ་ཞབས་རོ་སི་ཡིས་ཐེ་ཝན་གྱི་སྲིད་འཛིན་དང་མཇལ་མོལ་གྲུབ་རྗེས། ཐེ་ཝན་གྲོས་ཚོགས་སུ་ཕེབས་ཡོད་པ་དང་། གྲོས་ཚོགས་ཀྱི་ཚོགས་གཙོ་སུ་ཅཱ་ཆོན་གྱིས་སྐུ་ཞབས་རོ་སི་ལ་ཐེ་ཝན་གྲོས་ཚོགས་ཀྱི་གཟེངས་རྟགས་ཨང་གཉིས་པ་ཞེས་པ་གྲོས་ཚོགས་ཀྱི་ཕྱི་འབྲེལ་མཚན་སྙན་ཞེས་པ་དེ་འབུལ་ཡོད་ཅིང་། ཐེ་ཝན་གྲོས་ཚོགས་ཀྱི་ཚོགས་གཙོ་སུ་ཅཱ་ཆོན་གྱིས་ཨ་རིའི་གྲོས་ཚོགས་འཐུས་མི་སྐུ་ཞབས་རོ་སི་ནི་ཐེ་ཝན་དང་ཨ་རིའི་འབྲེལ་ལམ་སྐུལ་སྤེལ་དང་སྲུང་སྐྱོབ་གནང་མཁན་གྱི་མི་སྣ་གལ་ཆེ་ཞིག་ཡིན་པ་གསུངས་དོན། 持续在美国国会中呼吁议员同僚以及督促美国行政部门重视 སྐུ་ཞབས་རོ་སི་ཡིས་ཐེ་ཝན་དང་ཨ་རིའི་དབར་གལ་འགངས་ཆེ་བའི་འབྲེལ་ལམ་མང་པོ་ཞིག་གི་ཐོག་ནས་ནུས་པ་ལྡན་པའི་སྐུལ་སྤེལ་གནང་ཡོད་པ་མ་ཟད། ཨ་རིའི་གྲོས་ཚོགས་ནང་གྲོས་ཚོགས་ཀྱི་འཐུས་མིའི་ཕྱག་རོགས་རྣམ་པ་ཚོས་ཨ་རི་གཞུང་ལ་ཐེ་ཝན་དེ་བཞིན་ཨ་རིའི་གལ་འགངས་ཆེ་བའི་འཐབ་གྲོགས་སུ་ངོས་འཛིན་གྱི་གྲོས་གཞི་ཁག་གི་ཐོག་རྒྱབ་སྐྱོར་གནང་རྒྱུའི་སྐུལ་མ་གནང་ཡོད་པ་དང་། དཔེར་ན་ད་རེས་ཐེ་ཝན་གྱི་འགྲུལ་བཞུད་ཁྲིམས་ལུགས་ལྟ་བུ་ཨ་རིའི་ཁྲིམས་ཐོག་ནས་གཏན་འབེབས་ཡོང་རྒྱུར་འབད་བརྩོན་ལྷོད་མེད་གནང་ཡོད་པར་ཐུགས་རྗེ་ཆེ་ཞེས་ཞུས་གནང་འདུག་ཨ་རིའི་གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་རོ་སི་ད་རེས་ཐེ་ཝན་ནང་ལ་ཕེབས་ཐེངས་དྲུག་པ་དེ་ཡིན་པ་རེད་ལ། ཁོང་ནི་ཨ་རིའི་གྲོས་ཚོགས་ནང་གི་ཐེ་ཝན་རྒྱབ་སྐྱོར་ཚོགས་ཆུང་གི་ཚོགས་གཙོ་ཡང་ཡིན་ཞིང་། ཁོང་གིས་ཨ་རིའི་གྲོས་ཚོགས་ཀྱི་འཐུས་མི་གནང་བ་ནས་བཟུང་ཐེ་ཝན་ལ་རྒྱབ་སྐྱོར་གྱི་འཐབ་ཕྱོགས་ནང་ཞུགས་གནང་ཡོད་ཅིང་། སྐུ་ཞབས་རོ་སི་ཡིས་ཐེ་ཝན་གྲོས་ཚོགས་སུ་གཏམ་བཤད་སྤེལ་གནང་བའི་སྐབས་གསུངས་ན། So I've worked to strengthen the Taiwan Relations Act. With legislation that I've ངས་ཆབ་སྲིད་ཀྱི་ལས་ཀའི་ནང་ལ་ཞུགས་པའི་རྗེས་ཐེ་ཝན་གྱི་འབྲེལ་ལམ་ཁྲིམས་ལུགས་སྲ་བརྟན་གཏོང་རྒྱུར་འབད་བརྩོན་ཞུས་པ་ཡིན། ད་རེས་གྲོས་ཚོགས་ཀྱི་ཕྱི་དྲིལ་ལྷན་ཚོགས་ཐོག་ལ་ཐེ་ཝན་གྱི་འགྲུལ་བཞུད་ཁྲིམས་ལུགས་གཏན་འབེབས་ཡོང་རྒྱུར་ཡང་སྐུལ་སྤེལ་ཞུས་པ་ཡིན་ཅེས་གསུངས་ཀྱི་འདུག་ཡིན་ནའི་ཐེ་ཝན་གྱི་ཕྱོགས་འགལ་གོ་མིན་ཏང་ཚོགས་པས་ཨ་རི་གཞུང་གིས་ཐེ་ཝན་གྱི་འགྲུལ་བཞུད་ཁྲིམས་ལུགས་གཏན་འབེབས་བྱས་པ་སོགས་ཕྱོགས་གཉིས་དབར་གྱི་འབྲེལ་ལམ་ཟབ་ཏུ་འགྲོ་བཞིན་པའི་སྐབས་དེར། རྒྱ་ནག་གི་དམག་གྲུ་ཐེ་ཝན་མཚོ་ཁུལ་དུ་སྐོར་སྐྱོད་བྱས་པ་སོགས་ཀྱིས། རྒྱ་ནག་གིས་ཐེ་ཝན་ཐོག་ལ་དྲག་པོའི་བྱ་སྤྱོད་སྤེལ་རྒྱུའི་འདུན་པ་ཆེ་རུ་འགྲོ་སྲིད་པའི་སེམས་འཚབ་ཡོད་ལུགས་བརྗོད་ཀྱི་ཡོད་པ་རེད། གསན་མཁན་རྣམ་པ་ཚོ། དེ་རིང་གི་ང་ཚོའི་ལེ་ཚན་འདི་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་ལེ་ཚན་གསན་པར་ཐུགས་རྗེ་ཆེ། ལེ་ཚན་སྙན་སྒྲོན་ཞུ་མཁན་འཆི་མེད་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་མཇུག་བསྡོམས་མ་ཞུས་གོང་གོང་དུ་ཞུས་པའི་གསར་འགྱུར་གྱི་འགོ་བརྗོད་ཁག་ཅིག་བསྐྱར་དུ་སྙན་སྒྲོན་ཞུ་གི་ཡིན། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་བའི་བརྙན་འཕྲིན་དང་དཔེ་དེབ་ཁག་ཅིག་དབུ་འབྱེད་གནང་ཡོད་པའི་གནས་ཚུལ་འདུག་ཁ་ཉིན་རྒྱ་གར་གྱི་མངའ་སྡེ་ཨ་རུ་ན་ཅལ་པར་དེ་ཤི་ནང་གི་ཆུ་དྭངས་མོ་ནས་ཏེ་ཛ་པུར་བར་གོམ་བགྲོད་གནང་མཁན་རྣམས་རྒྱལ་ས་ལྡི་ལིར་འབྱོར་གནང་སྐབས། རྒྱལ་ས་ལྡི་ལིའི་ནང་བསམ་ཡས་གླིང་བོད་མིའི་གཞིས་སྒར་མི་མང་གིས་ཁོང་རྣམས་ལ་དགའ་བསུའི་སྣེ་ལེན་ཞུས་ཡོད་པའི་གནས་ཚུལ་ཐོན་ཤག་རྒྱ་གར་རྒྱལ་ཡོངས་སྤྱི་ཚོགས་ཞབས་ཞུ་ཚོགས་པས་གོ་སྒྲིག་གནང་ནས་ཧིན་རྡུའི་ཆོས་ལུགས་ཀྱི་ཆོ་ག་བཞིན་བོད་དོན་བདེན་མཐའ་གསལ་བའི་ཆེད་དུ་དུས་ཡུན་ཉི་མ་3་རིང་གི་སྦྱིན་སྲེག་གནང་བ་དེ་མཇུག་སྒྲིལ་ཡོད་པའི་གནས་ཚུལ་འདུག་རེས་གཟའ་ལྷག་པ་ཉིན་རྒྱ་གར་གྱི་CBSE་ཞེས་པའི་སློབ་མའི་ཡིག་རྒྱུགས་ལས་ཁང་གིས་འཛིན་རིམ་10་པའི་ཡིག་རྒྱུགས་ཀྱི་ཨང་རྩིས་ཀྱི་དྲི་ཤོག་དང་འཛིན་རིམ་12་ཀྱི་དཔལ་འབྱོར་རིག་པའི་སློབ་ཚན་གྱི་ཡིག་རྒྱུགས་ཀྱི་དྲི་ཤོག་ཁག་གཉིས་ཕྱི་གྱར་བྱུང་བའི་རྐྱེན་གྱིས་ཡིག་རྒྱུགས་དེ་དག་ཡང་བསྐྱར་བཏང་གནང་རྒྱུ་ཡིན་པའི་གནས་ཚུལ་ཐོན་ཤག་ཐའེ་ཝན་གྱི་སྲིད་འཛིན་ཚའེ་ཡིན་ཝེན་མཆོག་ཐའེ་ཝན་གྱི་གྲོགས་པོ་རྙིང་པ་ཨ་ཧྥེ་རི་ཁའི་ནང་ཟླ་བ་རྗེས་མའི་ནང་འཚམས་འདྲིར་ཕེབས་རྒྱུ་ཡིན་པའི་གནས་ཚུལ་འདུག་རྒྱ་ནག་གིས་ཨ་མི་རི་ཀ་ནས་མཁོ་འདོན་བྱེད་བཞིན་པའི་དངོས་ཟོག་ཁག་ཅིག་ལ་ཁྲལ་ཆེ་རུ་གཏོང་རྒྱུའི་འཆར་གཞི་བྱེད་ཞོར་དུ། ཨ་མི་རི་ཀས་འཛམ་གླིང་གི་ཚོང་འབྲེལ་ཐོག་རྙོག་མ་གཏིང་སློང་བྱེད་རྒྱུ་དེ་མཚམས་འཇོག་གནང་ན་ལེགས་ཚུལ་གྱི་ཉེན་བརྡ་ཡང་བཏང་ཡོད་འདུག་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མྱོང་མཁན་མ་ལ་ལ་ལགས་ཀྱིས་བུད་མེད་ན་གཞོན་གྱི་སློབ་གསོའི་ཐོབ་ཐང་རྩོད་ལེན་གནང་བར་བརྟེན་ནས་2012་ལོར་ཏཱ་ལི་བན་དྲག་སྤྱོད་པས་ཁོང་ལ་མགོ་ལ་མེ་མདའ་བརྒྱབ་པའི་རྨས་སྐྱོན་ཕོག་པའི་རྗེས་ད་རེས་རང་ཡུལ་པ་ཀི་སི་ཐན་དུ་ཕྱིར་ལོག་གནང་པ་ཐེངས་དང་པོ་ཡིན་པའི་གནས་ཚུལ་འདུག་ལྷན་རྒྱས་རྣམ་པ་ཚོ། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་དེ་རིང་གི་ལས་རིམ་ཁག་མཇུག་སྒྲིལ་ཟིན་པ་ཡིན། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་སེང་གེ་རི་བསོད་ནམས་ལྷ་མོ་ལགས་དང་འཕྲིན་གཏོང་ཕྱག་རོགས་གནང་མཁན་ཁར་ཊོན་ལགས། ལས་རིམ་གཙོ་སྐྱོང་དང་གསར་འགྱུར་སྙན་སྒྲོན་ཞུ་མཁན་གཅིག་ང་ཚེ་བརྟན་རྡོ་རྗེ་དང་། ང་ལྷུན་གྲུབ་ཚེ་རིང་། རྣམ་པ་ཚོས་ང་ཚོའི་ལས་རིམ་ཁག་གསན་པར་ཐུགས་རྗེ་གནང་ཞུ་གི་ཡོད། ཐུགས་རྗེ་ཆེ། This is Radio Free Asia, Vietnamese service.